གསུང་ཡ་དེ། རྩ་བའི་ས་བཅད་གསུམ། སྡོམ་ལ་ཆོས་བདུན་ངོས་བཟུང་བ། བཤེས་གཉེན་བསྟེན་པའི་ཚུལ། འབྲས་བུ་གསུམ་གྱི་ནང་ནས་ཆོས་བདུན་ངོས་བཟུང་བ་ཟེར་གྱི་དེ་རེད་ཟེར་ད། སྤྱིར་བཏང་ཆོས་ཞེས་བྱ་བ་དེ། ཆོས་ཟེར་གྱི་དེ་ལ་མིང་གི་འཇུག་ས་རྣམ་གྲངས་10་ཟེར་ཡོད་པ་ཡིན་ན་ཡང་། སྐབས་སུ་བབ་པ་དམ་པའི་ཆོས། དམ་པའི་ཆོས་ཟེར་གྱི་དེ་སྟོན་པའི་དམ་ཆོས་རྣམ་གཉིས་ཏེ་ལུང་དང་རྟོགས་པའི་བདག་ཉིད། དོན་འཛིན་བྱེད་པ་རྣམ་བཞི་དང་སྒྲུབ་པ་བྱེད་པ་ཁོ་ན་ཡིན། སྤྱིར་བཏང་ཆོས་ཟེར་ན། དེ་ནས་མིང་འཇུག་ས་མང་པོ་ཡོད་རེད། ཡིན་ན་ཡང་དམ་པའི་ཆོས་ཟེར་གྱི་དེ། དབྱེ་ན་ལུང་གི་ཆོས་དང་རྟོགས་པའི་ཆོས་ཟེར་གཉིས། ད་ལུང་གི་ཆོས་དེ་གསུང་རབ་ཡན་ལག་12་ཡང་ཟེར་གི་རེད། གསུང་རབ་ཡན་ལག་12་ཟེར་ན་སངས་རྒྱས་ཀྱི་གསུང་། ལུང་དུ་བསྟན་པའི་ཕྱིར་ཆེད་དུ་བརྗོད་པའི་དོན་སྐྱེ་བ་རབ་ཀྱི་སྡེ་ཟེར་འདྲ་གསུང་རབ་ཡན་ལག་12་ཟེར་ཡ་ཡོད། དེ་ནས་ཡང་ན་བཀའ་དང་བསྟན་བཅོས་གཉིས། དེ་ནས་རྟོགས་པའི་ཆོས་ཟེར་ན་འགོག་ལམ་གཉིས། ད་གང་ལྟར་དམ་པའི་ཆོས་ཟེར་ན་དེ་རེད། ང་ཚོ་ཆོས་བྱེད་ཟེར་བ་ཆོས། ཆོས་པ་ཡིན་མིན་ཟེར་ན་ག་རེ་ཚད་བཟུང་དགོས་ཀྱི་ཟེར་ན། ཨ་ནི་དམ་པའི་གི་ཆོས་རྣམ་པ་གཉིས་ཐུགས་རྒྱུད་ལ་ཡོད་པ་ཡིན་ན་དེ་ཆོས་པ་ཟེར་གི་རེད། རེད་བ། རབ་བྱུང་ན་ད་རྟོགས་པའི་ཆོས་འགོག་ལམ་གཉིས་ཐུགས་རྒྱུད་ལ་ཡོད་དགོས་རེད། འགོག་པའི་བདེན་པ་དང་ལམ་གྱི་བདེན་པ། ལམ་གྱི་བདེན་པ་ཟེར་ན་མཐོང་ལམ་ཡན་ཆད་ཆོས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པའི་མཁྱེན་པ། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ། ཨ་ནི་དེའི་ཡན་ཆད་ཀྱི་སྒོམ་ལམ། དེ་འདྲའི་གི་ཐུགས་རྒྱུད་དེ། དེ་ལ་བརྟེན་ནས་འགོག་པའི་བདེན་པ་ཟེར་ན་ཉོན་མོངས་པ་སྤང་བའི་གི་བྲལ་ཆ། རེད་བ། ཉོན་མོངས་པ་རྩ་བ་ནས་སྤངས་ནས་སླར་མི་སྐྱེ་བའི་ཆོས་ཅན་བྱེད་པའི་གི། ཉོན་མོངས་པ་མཐའ་དག་བྲལ་བའི་བྲལ་ཆ་ཅིག་ལ་བཤད་གི། དེ་འདྲའི་གི་ད་ཐུགས་རྒྱུད་ལ་ཡོད་ན། དེ་ནི་རྟོགས་པའི་ཆོས་ཐུགས་རྒྱུད་ལ་ཡོད་པ། དེ་ནི་འཕགས་པའི་གང་ཟག་ཟེར་དེ་རེད་ད། འཕགས་པའི་གང་ཟག་ཟེར་ན། ད་དེ་མེད་པ་ཡིན་ན་ཡང་། ཨ་ནི་ཆོས་པ་ག་རེ་དགོས་ཀྱི་རེད་ཟེར་ན་ལུང་གི་ཆོས་དགོས་ཀྱི་རེད། ལུང་གི་ཆོས་དེ་ལ་ད་ལྟ་བཀའ་དང་བསྟན་བཅོས་གཉིས་བཤད་ཀྱི་འདུག་བ། ད་འདི་ཐོས་བསམ་སྒོམ་གསུམ། ཐོས་པ་བྱས་ནས་ཐོས་པའི་ཤེས་རབ་ཡོད་པ། དེ་ནས་བསམ་བྱུང་གི་ཤེས་རབ་སྒོམ་བྱུང་གི་ཤེས་རབ། འོ་དེ་འདྲའི་གི་ཐུགས་རྒྱུད་ལ་ཡོད་པ་ཡིན་ན་ད་འདི་ཆོས་པ་ཟེར་གི་རེད། དེ་ཡོད་མཁན་དེ་ལ་ཆོས་པ་ཟེར། གང་ཟག་དེ་ལ་ཆོས་པ་ཟེར། དེ་ཆོས་ཟེར་གྱི་དེ་དེ་རེད། དེ་གཉིས་དེ་རེད་མ་གཏོགས་པའི་གི་ཆོས་ཟེར་གྱི་དེ་སྤྱིར་བཏང་གི་ཕྱག་འཚལ་བ་དང་། དེ་ནས་སྐོར་ར་བསྐོར་བ་དང་སྦྱིན་པ་གཏོང་བ་དང་། གཙུག་ལག་ཁང་བཞེངས་པ་ལ་སོགས་པ་དེ་ཚོ་བསོད་ནམས་བསགས་པའི་གི་ཆ་རྐྱེན་རེད་དེ་ཆོས་དངོས་གནས་འདྲ་བོ་དེ་མ་རེད། ཆོས་དངོས་གནས་དེ་ག་རེ་རེད་ཟེར་ན་གཉིས་ཡོད་རེད། ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་ཡོད་རེད་ཟེར། འོ་ད་དེ་ནོ་བཤད་དོ། སྟོན་པའི་དམ་ཆོས་རྣམ་གཉིས་ཏེ་ལུང་དང་རྟོགས་པའི་བདག་ཉིད་དོ། དོན་འཛིན་བྱེད་པ་རྣམ་བཞི་དང་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར། འོ། ད་ལུང་གི་ཆོས་བསྟན་པ་འཛིན་དགོས་ཀྱི་ཡོད་ན་འཆད་ཉན་བྱེད་དགོས་ཀྱི་རེད། རྣ་བ་བྱས། ཆོས་བཤད་ཆོས་ཉན་འཆད་ཉན་བྱས་ནས་དེ་ལུང་གི་ཆོས་ཟེར་གྱི་དེ་འཛིན་ཐུབ་ཀྱི་ཡོད་རེད་མ་ཉམས་པ་རེད་བ། རྟོགས་པའི་ཆོས་རྒྱུད་ལ་བཤད་དགོས་ཀྱི་ཡོད་ན་སྒོམ་རྒྱབ། སྒྲུབ་པ་བྱས་སྒོམ་ཉམས་ལེན་བྱས་ནས་དེ་རྟོགས་པའི་ཆོས་སྒོམ་ལམ་ཐུགས་རྒྱུད་ལ་བཤད་དགོས་ཀྱི་རེད། འོ། ད་དེ་བསྟན་པ་ཟེར་གྱི་དེ། དམ་པའི་ཆོས་ད་བསྟན་པ་ཟེར་གྱི་དེ་ངོ་མ་འདྲ་བོ་དེ་དེ་རེད་ཟེར་གྱི་ཡོད་རེད་ད། དེ་ད་ལྟ་ཆོས་རྗེ་ས་པའི་གི་ཆོས་བདུན་ངོས་བཟུང་བ་ཟེར་གྱི་དེ་ད་ནང་པ་སངས་རྒྱས་པའི་གི་བསྟན་པ་ཟེར་ན་ཆོས་ཟེར་ན་འོ་འདི་ག་རེ་རེད་ཟེར་དེ་ངོས་འཛིན་པ་ཟེར་དེ་དང་པོ་ངོས་ཟིན་དེ་ཞིག་ཤེས་དགོས་ཀྱི་རེད། དེ་བྱས། ད་དེའི་ནང་ནས་ད་ལྟ་ང་ཚོ་ད་དེ་རིང་ག་རེ་བཤད་པ་རེད། ལུང་གི་ཆོས་བཤད་པའི་སྐབས་རེད་བ། ལུང་གི་ཆོས། རྟོགས་པའི་ཆོས་བཤད་པ་ལུང་གི་ཆོས། ལུང་གི་ཆོས་དེ་ལ་བཀའ་དང་བསྟན་བཅོས་གཉིས་ཡོད་རེད་ཟེར། དེའི་ནང་ནས་བཀའ་བཤད་པའི་སྐབས། བཀའ་ལ་ཡང་། བཀའ་བྱེད་པ་པོ་སྟོན་པའི་གི། བཀའ་ཡི་གསུང་པ་པོ་སྟོན་པའི་གི་ཆེ་བ། རེད་བ། བཀའ་གསུང་མཁན་གྱི་སུ་སྟོན་པའི་ཆེ་བ། བཀའ་ཡི་གི་རང་བཞིན་ཟེར་ནས་གཉིས་ཡོད་པ་ནང་ནས་སྟོན་པའི་གི་ཆེ་བ་བཤད་པའི་སྐབས། ད་སྟོན་པའི་ཆེ་བ་དེ་ལ་སྟོན་པའི་རྣམ་ཐར་རེད། སངས་རྒྱས་ཀྱི་རྣམ་ཐར་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་གསུངས་པ་རེད། ད་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ལུགས་བཤད་སྟངས་ག་འདྲ་བཤད་ཡོད་མེད་དེ་འདི་ནང་བསྡུས་བསྡུས་བྱས་ནས་བཤད་འདུག་དེ་བློ་ལ་ཡག་པོ་ཟིན། ད་ལྟ་ཁོས་ཡག་པོ་བཤད་སོང་། དེ་ནི་རེད། ཚང་མས་ཀྱིས་ཤེས། དེ་ནས་བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པའི་གི་ཚུལ་ཡང་ཁོས་ད་ལྟ་བཤད་སོང་། འོ་དེ་དེ་ནང་བཞིན་གྱི། འདི་དཔེ་ཆ་ནང་གསལ་པོ་འདུག་གཞུག་མ་ཤེས་ཐུབ་པ་བྱེད་དགོས་ཀྱི་རེད། ད་ལྟ་འདི་གཅིག་མ་ཡིན་པར་སེམས་ལ་བཞག་ནས་གཞུག་མ་ད་གཞུག་མ་འདི་ཚོ་དཔེ་ག་རེ་རེད་ཟེར་ན་ང་ཚོ་ནམ་རྒྱུན་དུ་ད་ཤེས་དགོས་ཡ་ཅིག་རེད་བ། སངས་རྒྱས་ཀྱི་རྣམ་ཐར་མ་ཤེས་ན་དེ་སངས་རྒྱས་རྗེས་འཇུག་ད་སྔར་སོ་ནང་པ་སངས་རྒྱས་པའི་གི་ཡོད་ན་མེད་ན་ད་སངས་རྒྱས་རེད་བ། སངས་རྒྱས་ལས་ལྷག་པའི་རྫོགས་སངས་རྒྱས་ལས་ཆེས་ལྷག་པའི་གང་ཟག་འཇིག་རྟེན་གསུམ་ན་མེད་ཟེར། སངས་རྒྱས་ལས་ལྷག་པའི་གང་ཟག་སུ་གཅིག་ཡོད་མ་རེད་ཟེར། ད་ཡི་ད་ལྟ་འཛམ་བུ་གླིང་མི་ཀུན་ ས་འོག་ས་སྟེང་ག་རེ་བྱས་ན། སངས་རྒྱས་དང་མཉམ་པ་ཡོད་ན་ཡང་སངས་རྒྱས་ལྷག་པའི་སུ་གཅིག་ཡོད་མ་རེད། དེ་ག་ནང་བཞིན་གྱི་སངས་རྒྱས་ལས་ང་ཚོ་ད་སྐྱབས་བཅོལ་ས། རེ་བ་བཅོལ་ས། དགའ་བ་འོས་པ། ཤེས་དགོས་ཡ། རྣམ་ཐར་ཤེས་དགོས་ཡ་དེ་ལྷག་པའི་སུ་གཅིག་ཡོད་མ་རེད་བ། ད་སྟོན་པའི་རྗེས་འཇུག་གི་གྲྭ་པ་ཞིག་ནས་བཟུང་སྟེ། གྲྭ་པ་ཡིན་ན་མིན་ན་གང་ལྟར་ནང་པ་སངས་རྒྱས་པ་ཡིན་ནས་བཟུང་སྟེ། སྟོན་པའི་རྗེས་འཇུག་ཡིན་ནས་བཟུང་སྟེ། སངས་རྒྱས་ཀྱི་རྗེས་འཇུག་ཡིན་ཟེར། ནང་པ་སངས་རྒྱས་པ་ཡིན་ཟེར་མཁན་ཡིན་ན་སྟོན་པའི་ལྷག་ཅིག་ད་སུ་ཡོད། དེ་ཡིན་དུས་ཁོང་གི་རྣམ་ཐར་ཤེས་དགོས་ཀྱི་རེད། སངས་རྒྱས་ཀྱི་རྣམ་ཐར། རྣམ་ཐར་དེ་དང་པོ་བྱང་ཆུབ་མཆོག་ཏུ་ཐུགས་ག་འདྲ་བཞེས་འདུག་བར་དུ་བསྐལ་པ་གྲངས་མེད་གསུམ་ཚོགས་ག་འདྲ་བསགས་འདུག་བར་དུ་བསྐལ་པ་གྲངས་མེད་གསུམ་ཚོགས་བསགས་ཚར་བ། ད་སངས་ག་འདྲ་རྒྱས་རེད་ཟེར་ན། བཤད་ལུགས་བཤད་སྟངས་གཉིས་རེད། ད་དེ་ཧ་གོ་དགོས་རེད། སངས་རྒྱས་སྟངས་དེ་དཔེར་ན་ཉན་ཐོས་རྣམས་ཀྱི་ཐུན་མོང་བའི་བཤད་སྟངས་བྱས་པ་ཡིན་ན། རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་རེད་བ། དེའི་བར་དུ་སོ་སོ་སྐྱེ་བོ་རེད། སངས་མ་རྒྱས་ཀྱི་སྔོན་ལ་སོ་སོ་སྐྱེ་བོ། འཕགས་པའི་གང་ཟག་མ་རེད། ད་བསྐལ་པ་ལུམ་བི་ནི་ལ་འཁྲུངས་པ་དང་། ཨ་ནེ་བཙུན་མོ་འཁོར་གྱི་འཇིགས་པ་རོལ་པ་དང་དེ་ཚོ་སྐབས་སུ་སོ་སོ་སྐྱེ་བོ་བྱེད། འཕགས་པའི་གང་ཟག་མ་ཡིན་པ་ཞིག་དེ་ནས་རྡོ་རྗེ་གདན་དུ་སངས་རྒྱས་ནས། ད་འདི་ནང་གསུངས་འདུག་སངས་རྒྱས་ནས། རྡོ་རྗེ་གདན་དུ་དངོས་སུ། དེ་ནས་སངས་རྒྱས། ད་སངས་རྒྱས་ཀྱི་གནས་ཐོབ་པ། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བ་དང་སྐུ་མྱ་ངན་འདས་པའི་མཛད་པ་དེ་ཚོ་ཚང་མ་ད་སངས་རྒྱས་དངོས་རེད། དེའི་བར་དུ་སངས་རྒྱས་ཡོད་མ་རེད། ད་ཐེག་པ་ཆེན་པོའི་ལུགས་ལ་རེད་བ། ཐེག་པ་ཆེན་པོའི་ལུགས་ལ་ག་རེ་བཤད་ཀྱི་རེད་ཟེར་ན། སངས་སྔ་སེ་རྒྱས་ཚར་ཟེར་གྱི་ཡོད་རེད་ད། ལུམ་བི་ནི་དུ་སྐུ་མ་འཁྲུངས་ནས་ད་ལྟ་དགའ་ལྡན་ནས་འཕོ་བའི་མཛད་པ་ཟེར་ཡོད་ཨ། དགའ་ལྡན་ནས་འཕོ་བའི་མཛད་པ་དེ་སྔོན་སྔོན་ནས་སངས་རྒྱས་ཤཱཀྱ་ཐུབ་པ་སངས་རྒྱས་ཚར་བ་རེད། ག་དུས་རྒྱས་ཡོད་ཟེར་ན། སངས་རྒྱས་པའི་དུས་ཚོད་དེ་དཔེ་དེ་བསྐལ་པ་སྟོང་ཕྲག་མང་པོ་གི་སྔོན་ནས་སངས་རྒྱས་ཟིན་པ་རེད། ད་སངས་རྒྱས་ཟིན་པ་ཡིན་ན། དེ་ནས་སངས་རྒྱས་ཟིན་པ་རེད་དེ། དེ་ད་ལྟ་དགའ་ལྡན་ནས་འཕོ་བའི་མཛད་པ་དམ་པ་ལྷ་ཡི་བུ་དམ་པ་ཏོག་དཀར་པོའི་སྐྱེ་བ་བཞེས་པ། དེ་སངས་རྒྱས་ཀྱི་སྤྲུལ་པ་རེད། སྤྲུལ་པ། ད་སངས་རྒྱས་ཐེག་པ་ཆེན་པོ་ལ་སྐུ་གསུམ་བཤད་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ། ཆོས་ཀྱི་སྐུ་ཟེར་རྒྱུ་དེ་ད་སུ་གཅིག་གིས་མཇལ་མ་ཐུབ་པ། ལོངས་སྤྱོད་རྫོགས་པའི་སྐུ་ཟེར་རྒྱུ་དེ་ངེས་པ་ལྔ་ལྡན་གྱི་ས་འོག་མིན་གྱི་གནས་སུ་བཞུགས་བསྡད་པ་རེད། འོག་མིན་གྱི་གནས་སུ་བཞུགས་ནས་ངེས་པ་ལྔ་ཟེར་ན། ཨ་ནི་སྐུ་ངེས་པ་མཚན་དང་དཔེ་བྱད་ཀྱིས་སྤྲས་པ། དེ་ནས་འཁོར་ངེས་པ་ས་བཅུ་བྱང་ཆུབ་སེམས་དཔས་བསྐོར་བ། དུས་ངེས་པ་དུས་རྟག་ཏུ། ཆོས་ངེས་པ་ཐེག་པ་ཆེན་པོའི་ཆོས། དེ་ནས་གནས་ངེས་པ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཟེར་ག་ཟེར། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས། དེ་འདྲ་བྱས་ནས་བཞུགས་བསྡད་ཀྱི་ཡོད་རེད། དེ་ས་བཅུ་བྱང་ཆུབ་སེམས་དཔའ་རེད་མ་གཏོགས་མཇལ་ཐུབ་ཀྱི་ཡོད་མ་རེད། ད་དེ་ལས་སྤྲུལ་ནས་རེད་བ། སྤྲུལ་པ་བསྟན་ནས་སེམས་ཅན་གྱི་དོན་དུ་དེ་ནི་སངས་རྒྱས་ཀྱི་སྤྲུལ་པ་མང་པོ་ཡོང་གི་ཡོད་རེད། སངས་རྒྱས་ཀྱི་རྣམ་པ་བྱས་ནས་སྤྲུལ་གྱི་ཡོད་རེད། སོ་སོ་སྐྱེ་བོ་རྣམ་པ་བྱས་ནས་སྤྲུལ་གྱི་ཡོད་རེད། འདྲ་མི་འདྲ་སེམས་ཅན་དོན་སྤྲུལ་གྱི་རེད། དེ་ཡིན་དུས་ད་ལྟ་གང་ལྟར་རྡོ་རྗེ་གདན་མཛད་པ་12་བསྟན་མཁན་དེ་སྤྲུལ་པ་རེད། མཆོག་གི་སྤྲུལ་པའི་སྐུ། ལོངས་སྤྱོད་རྫོགས་པའི་སྐུ་ལས་སྤྲུལ་པ་བསྟན་ནས་སེམས་ཅན་གྱི་དོན་དུ། ཨ་ནི་སྤྲུལ་པ་བསྟན་པ་ཅིག་རེད། སྤྲུལ་པ་བསྟན་པ་ཡིན་དུས་ད། དམ་པ་སྐུ། ལྷ་ཡི་བུ་དམ་པ་ཏོག་དཀར་པོའི་སྐབས་སུ་ནི་ཁོ་སྤྲུལ་པའི་སྐུ་རེད། སངས་རྒྱས་ཟིན་པ་རེད་བ། སྤྲུལ་པ་བསྟན་ཚར་བ། མཛད་པ་12་ཚང་མ་གི་བསྟན་མཁན་དེ་ཁོ་སངས་རྒྱས་ཟིན་པ། ད་རྡོ་རྗེ་གདན་དུ་སངས་རྒྱས་པ་ཚུར་བསྟན་པ་རེད་མ་གཏོགས་སངས་དངོས་གནས་དེ་སྔ་མ་ནས་རྒྱས་ཚར་བ་རེད། བསྐལ་པ་སྟོང་ཕྲག་མང་པོ་སྔོན་ནས་རྒྱས་ཟིན་པ་རེད། ཐེག་པ་ཆེན་པོའི་ལུགས་ལ་ཟེར་ད། ཐེག་པ་ཆེན་པོའི་ལུགས་ལ་བཤད་སྟངས་བྱས་པ་ཡིན་ན། འོ་དེ་རེད། ད་དེ་ང་ཚོ་འདི་ད་ལྟ་གཙོ་བོ་ཐེག་པ་ཆེན་པོའི་ལུགས་ལ་བཤད་སྟངས་བཤད་དགོས་ཀྱི་རེད། འདི་ག་རེ་རེད་ཟེར་ན། འདི་རྒྱུད་བླ་མ་ནང་དུ་གསུངས་ཀྱི་གསུངས་འདུག་བ། ག་རེ། ཆོས་ཀྱི་དབྱིངས་ལས་མ་གཡོས་ཤིང་། སྤྲུལ་པའི་རང་བཞིན་སྣ་ཚོགས་ཀྱིས། སྐྱེ་བ་མངོན་པར་སྐྱེ་བ་དང་ཟེར་འདུག་བ། ཆོས་ཀྱི་དབྱིངས་ལས་མ་གཡོས་ཤིང་ཟེར་ཏེ། ཆོས་ཀྱི་སྐུ་ལས་མ་གཡོས་བཞིན་དུ། མ་གཡོས་ཤིང་ཟེར་ན་ཆོས་སྐུ་དེ་ཡ་གི་ནས་མར་ཕེབས་འོང་རེད་ཟེར་གྱི་ཡོད་མ་རེད་ལ། ཆོས་སྐུ་ཁོ་རང་ཡ་གི་ཡོད་ཡོད་པ་ཅིག་ཆོས་ཀྱི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དེ་ཚོ་ལ་འགྱུར་བ་མེད་པར་གནས་བཞིན་དུ། དེ་ནས་སངས་རྒྱས་ཀྱི་ཐུགས་བསྐྱེད་དང་སེམས་ཅན་གྱི་བསོད་ནམས་གཉིས་ཀྱི་ལ་བརྟེན་ནས་སྤྲུལ་པའི་སྐུ་ད་འཛམ་བུ་གླིང་དུ་བསྟན་ཡོང་གི་རེད་ཟེར། དེ་བྱེད་དུས་ད་འདི་ང་ཚོ་གཙོ་བོ་ཐེག་པ་ཆེན་པོའི་ལུགས་ཀྱི་བཤད་སྟངས་ལྟར་དུ་བཤད་དགོས་ཀྱི་རེད། ཐེག་པ་ཆེན་པོའི་ལུགས་བཤད་པ་ཡིན་ན་མཛད་པ་12་ཚང་མ་སངས་རྒྱས་རེད་འདུག་བ། སངས་རྒྱས་ཀྱི་སྤྲུལ་པ་རེད་འདུག་སྤྲུལ་པ། མཛད་པ་12་སངས་རྒྱས་ཀྱི་སྤྲུལ་པ་ཚུར་བསྟན་པ་ཅིག་རེད་མ་གཏོགས་སངས་རྒྱས་ཡ་དེ་སྔ་མ་སྔ་མ་ནས་སངས་རྒྱས་ཟིན་པ་རེད། འོ་དེ་བཤད་དགོས་ཀྱི་རེད། ད་གང་ལྟར་ཡང་དེ་འདྲའི་གི་ཚུར་བསྟན་པའི་མཛད་པ་12་ཀྱི་ནང་ནས་དགའ་ལྡན་གྱི་གནས་ནས་འཕོ་བའི་གི་མཛད་པ་དང་གཅིག་བྱས། དེ་རིང་རེད་བ། ད་འདི་དེ་ནས་གཉིས་པ་ཡུམ་གྱི་ལྷུམས་སུ་ཞུགས་པའི་གི་མཛད་པ། གསུམ་པ་སྐུ་བལྟམས་པའི་གི་མཛད་པ། འོ། ད་འདི་ཚོ་ཁ་སང་ང་ཚོ་འགྲོ་ཟིན་པ་རེད་བ། དེ་སོང་དེ་བྱས། ད་དེ་རིང་བཞི་པ་བཟོ་གནས་ལ་མཁས་པ་བསྟེན་པའི་མཛད་པ་ཟེར་གྱི་དེ་བྱས། བཟོ་གནས་ལ་མཁས་པ་བསྟེན་པའི་མཛད་པ། ད་ སྐུ་བལྟམས་པའི་གི་མཛད་པ་ཁ་སང་ཡུམ་གྱི་དེ་ནས་སྐྱེད་མོས་ཚལ་དེ་འདྲ་ཅིག་གི་ནང་དུ་ཕེབས་ནས་ཤིང་ཡལ་ག་ལ་ཕྱག་གཡས་པ་འཇུས་ནས་དེ་གློ་གཡས་པ་ནས་སྐུ་འཁྲུངས་པ་རེད་ཟེར་བ། སངས་རྒྱས་འཁྲུངས་ནས་གོམ་པ་བདུན་བདུན་སྤོས་ནས། གོམ་པ་རེ་རེ་སྤོ་སའི་ས་ལ་མེ་ཏོག་པད་མ་རེ་རེ་འཁྲུངས་པ་བྱས། དེ་འཁྲུངས་ནས་དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་ལ་སོགས་པ་དེ་ཚོ་གིས་གོས་ཕུལ། མཆོད་པ་ཕུལ། དེ་ནས་དེ་ག་ནང་བཞིན་དྲང་སྲོང་ནག་པོ་ཟེར་གྱི་དེ་གི་མཚན་ལྟས་བརྟགས་ནས་སངས་རྒྱས་ཀྱི་ལུང་བསྟན། འོ་དེ་ཚོ་རེད། དེ་བྱས་ཟིན་ནས་དེ་ནས་ཞག་བདུན་ལོན་པ་ན་ཡུམ་དེ་ནས་འདས་སོང་བ་རེད་ཟེར། ཡུམ་ཞི་མ་ལྷ་མཛེས། སངས་རྒྱས་ཞག་པོ་བདུན་མ་ཟིན་མ་ལོན་པ་སྤུ་གུ་ཆུང་ཆུང་དུས་སུ། ད་ཞག་པོ་བདུན་གྱི་ཚེ་ནས་ཡུམ་འདས་སོང་འགྲོ། ཡུམ་འདས་ནས་སུམ་ཅུ་རྩ་གསུམ་གྱི་གནས་སུ་ལྷ་ཡི་གི་སྐྱེ་བ་བཞེས་སོང་བ་རེད། ལྷ་ཡི་སྐྱེ་བ་བཞེས་དུས་ད་སངས་རྒྱས་དགུང་ལོ་བདུན་མ་ཟིན་མ་ལོན་པ་ཡིན་དུས་དེ་ལ་དེ་ནས་གསོ་སྐྱོང་བྱེད་དགོས་ཀྱི་ཡོད་རེད་བ། འོ་ད་སྲུ་སྐྱེ་དགུའི་བདག་མོ་ཟེར་གྱི་སངས་རྒྱས་ཁོང་གི་ཡུམ་གྱི་ག་རེ་སྤུན། ཁོང་གི་སྲུ་མོ་རེད། སྲུ་མོ། སྲུ་སྐྱེ་དགུའི་བདག་མོ། འོ་དེ་གིས་ད་གསོ་སྐྱོང་བྱས་པ་རེད། སྲུ་སྐྱེ་དགུའི་བདག་མོ་ལ་སོགས་པ། དེ་ནས་མ་མ་བདུན་བདུན། པང་ལ་ལེན་པའི་གི་མ་མ། ནུ་མ་བསྣུན་པའི་གི་མ་མ། དྲི་མ་འཁྲུ་བའི་གི་མ་མ། རྩེད་མོ་རྩེ་བའི་གི་མ་མ། དེ་མ་མ་བརྒྱད་བཞི་32གིས། དེ་ནས་སངས་རྒྱས་གསོ་སྐྱོང་མཛད་ནས་ད་ལོ་བདུན་ནས་ཡར་གསོ་དགོས་ཀྱི་ཡོད་རེད་བ། མ་མ་ད་སྐྱེ་དམན་32གིས་གསོ་སྐྱོང་བྱས་ཏེ་དེ་ནས་རིམ་པས་བཞིན་དུ་ཡར་འཚར་ལོངས་བྱུང་བ་རེད། འོ་དེ་ད་སྐུ་འཁྲུངས་ཀྱི་མཛད་པ་དེ་དེའི་ནང་དུ་རེད། ད་བཞི་པ་བཟོ་གནས་ལ་མཁས་པ་བསྟེན་པའི་མཛད་པ་ཟེར་གྱི་དེ་རེད། བཟོ་གནས་ལ་མཁས་པ་བསྟེན་པའི་མཛད་པ་ཟེར་གྱི་དེ་མ་མ། བརྒྱད་བཞི་32། བརྒྱད་བཞི་32ཀྱིས་གསོ་སྐྱོང་མཛད་ནས་ད་ཡར་ལོ་ཁ་ཤས་ཤིག་བགྲེས་ཡོང་དུས་དེ་ནས་སྤུ་གུ་ཆུང་ཆུང་སྐབས་སུ་ད་སློབ་སྦྱོང་སྤྲད་དགོས་ཀྱི་ཡོད་རེད་བ། དེའི་སྐབས་སུ་དེ་ནས་སློབ་སྦྱོང་བྱེད་ཚུལ་བཤད་ཀྱི་རེད། དེ་ནས་ཙན་དན་སྦྲུལ་གྱི་སྙིང་པོ་ལས་བྱས་པའི་ཤིང་། ལྷ་ཡི་ཚོན་གྱིས་བྱུགས་པ་གསེར་གྱི་ཡག་མོ་གི་ནོར་བུ་རིན་པོ་ཆེས་བརྒྱན་པ་ཐོགས་ཏེ། བྱིས་པ་ཀུན་གྱི་བཤེས་གཉེན་གྱི་ཡི་གེ་ཡི་གྲལ་བྱོན་ནས། ད་འདི་ཟེར་ཡོད་ད། ད་འདི་དཔེར་ན་ཡི་གེ་བྲིས་ས་དེ་ཁོང་རྒྱལ་པོ་གི་བུ་ཡིན་དུས་དམིགས་བསལ། ང་ཚོ་བོད་ཀྱི་སྐབས་སུ་ཡི་གེ་བྲིས་ས་དེ་འདྲ་རེད། དེང་སང་ཡིན་ན་ཤོག་གུ་དང་སྨྱུ་གུ་ཐོག་བྲིས་དགོས་ཡ་བྱུང་བྱུང་། ཁོང་ཤིང་དེ་འདྲ་ཤིང་གི་བྲིས་གཞོང་ཟེར་བྲིས་ས་ཡོད། དེ་རྒྱ་གར་གྲོང་གསེབ་ཁག་དེ་འདྲ་འདུག་བ། ཁ་ཤས་ཁ་ཤས་པོ་ཁ་ཤས་ཤིང་གི་ལོགས་དེ་འདྲ་ཐལ་ལ་བྱུགས་ནས་དེ་ནས་ཡང་ན་ཅོག་ཟེར་རི་མོ་དཀར་པོ་དེ་གི་དེ་འདྲ་ཞིག་བྲིས་གི་འདུག་བ། འོ་དེ་འདྲ་ཅིག་བྲིས་འགྲོ་དུས་ད་ཁོང་བྲིས་ས་དེ་ག་འདྲ་ཡོད་ཟེར་ན། ཙན་དན་སྦྲུལ་གྱི་སྙིང་པོ་གི་སྐྱེ། ཙན་དན་སྦྲུལ་གྱི་སྙིང་པོ་ཟེར་གྱི་དེ་ཤིན་ཏུ་ཙན་དན་རྩ་ཆེན་པོ་ཅིག་རེད་ད། ཙན་དན་དེ་གཞན་དང་མ་འདྲ་བའི་ག་རེ་ཡོད་ཟེར་ན་ཙན་དན་དཀར་པོ་གི་རིགས་ཡིན་པ་བྱས། ཙན་དན་དེ་སྤྱིར་བཏང་ཚ་བ་ལུང་པ་ལ་སྐྱེ་གི་རེད་བ། ཚ་བ་ལུང་པ་ལ་སྐྱེ་དུས་ཁོང་བསིལ་པོ་ཡོད་རེད་ཟེར། གྲང་མོ་ཞིག་ཚ་བ་ག་ཚད་ཡོད་ན་ཙན་དན་སྦྲུལ་གྱི་སྙིང་པོ་ཟེར་གྱི་དེ་དཔེ་གྲང་མོ་ཡོད་བསྡད་ཡོད་རེད། གྲང་མོ་ཤིང་ཙན་དན་དེ། གྲང་མོ་བསྡད་དུས་དེ་ཡི་སྦྲུལ་དེ་ཚོ་དེ་ལ་དཀྲིས་ནས་བསྡད་ཡོད་དུས་ཁོ་ཚ་བ་ཚིག་དེ་སྦྲུལ་ཚོ་དེ་ལ་དཀྲིས་ལོག་བྱས་ནས་ཁོ་གྲང་མོ་ཡོད་རེད་བ། སྦྲུལ་དཔེ་སྡུག་པོ་སྡུག་ཡོད་མཁན་དེ་འདྲ་གི་དཀྲིས་ཏེ་དེ་ལས་སླ་མོ་དེ་ཙན་དན་དེ་རག་གི་ཡོད་མ་རེད། ཙན་དན་དེ་དཀོན་པོ་ཞེ་པོ་རེད། དེ་ཡིན་དུས་ད་དེ་འདྲའི་གི་བྱས་པའི་ཤིང་གི་བྲིས་གཞོང་བྲིས་ས་གི་དེ་འདྲའི་བྱས་ན་ད་ཁོང་རྒྱལ་པོ་གི་སྲས་རེད་བ། དེ་ནས་དེ་མགོ་ལ་ཨི་ཁུང་འདྲ་བོ་ཡོད་ས་དེ་ཚོ་གསེར་གི་དེ་འདྲའི་ཨི་ཁུང་ཡོད་པ་བྱས། དེ་ནས་དེ་ལོ་ལ་དཔེ་དེ་ཚོན་ཡག་པོ་མཛེས་མོ་བྲིས་བྱས་ནས་དེ་ནས་དེ་འདྲ་ཞིག་བསྐུར་ནས་ད་ཁོང་སློབ་གྲྭ་ད་དེང་སང་མ་སོང་ནས་སློབ་གྲྭ་ཡི་གེ་སློབ་སར་བཏང་བ་རེད། ད་ཡི་གེ་སློབ་སར་བཏང་དུས། བྱིས་པ་ཀུན་གྱི་བཤེས་གཉེན་གྱི་ཡི་གེ་ཡི་གྲལ་ཡི་བྱོན་པས། སློབ་དཔོན་ལ་ད། དེ་དགེ་རྒན་དེ་ལ་བྱིས་པ་ཀུན་གྱི་བཤེས་གཉེན་ཟེར་མི་ཅིག་ད་དགེ་རྒན་ཅིག་ཡིན་པ་རེད། དགེ་རྒན། བྱིས་པ་ཀུན་གྱི་བཤེས་གཉེན་སྤུ་གུ་ཚང་མ་གི་དགེ་རྒན་ད་ཡག་ཤོས་སྐབས་དེ་དུས། ཡི་གེ་མཁས་པ། མཁས་ཤོས། དེ་འདྲ་གི་དགེ་རྒན་ཅིག་ཡོད་སར་སློབ་སྦྱོང་བྱེད་ག་ཡི་གེ་བསླབ་པར་བཏང་བ་རེད་ཟེར། དེ་བཏང་ནས་སློབ་དཔོན་ལ་ལྷ་དང་ཀླུ་དང་དྲི་ཟ་དང་མི་དབང་སྐྱེས་ལ་སོགས་པའི་ཡི་གེ་64གི་ལ་དྲིས་པས། སློབ་དཔོན་གྱི་ཞལ་ནས་བདག་གིས་ནི་དེ་དག་གི་མིང་ཡང་མི་ཤེས་སོ་ཞེས་ཟེར་བས། ད་སངས་རྒྱས་ཀྱི་མིང་གི་ཡི་གེ་དེ་སྐབས་དེ་དུས་ད་རྒྱ་གར་གྱི་སྐད་ཀྱི་ཡི་གེ་འདྲ་མི་འདྲ་མང་པོ་ཡོད་ར། དེ་ཚོ་དེ་ཤེས་པ་རེད་བ། དེ་མ་ཡིན་པའི་གི་ལྷ་ཡི་སྐད་དང་ཀླུ་ཡི་སྐད་དང་ད་འདྲ་མི་འདྲ་དེ་འདྲ་ཡི་གེ་འདྲ་མི་འདྲ་དེ་ག་རེ་རེད་ཟེར། སྤུ་གུ་ཆུང་ཆུང་དུས་སུ་དེ་ནས་དགེ་རྒན་དེར་དེ་འདྲ་དྲིས་པ་རེད། དེ་དྲིས་ཏེ་དགེ་རྒན་དེ་ག་ཧ་གོ་མེད་ཟེར། ད་ལྷ་ཡི་ཡི་གེ་དང་ཀླུ་ཡི་གེ་ག་འདྲ་ཡིན་པའི་ང་གི་རྩ་ནས་མི་ཤེས་ཟེར། ངས་ཁོ་རང་གོ་མ་མྱོང་ཟེར། དེ་འདྲ་ཤེས་མེད་གསུངས། དེ་ཟེར་དུས་བྱང་ཆུབ་སེམས་དཔའ་ཉིད་མཁས་པར་གྱུར་ཏེ་སེམས་ཅན་དག་ངོ་ཚ་ཆེ། ངོ་ཚ་ཆེ་བསྟན་བཅོས་ཀུན་ལ་བསླབ་གྱུར་ཀྱང་། འཇིག་རྟེན་རྗེས་སུ་བཟུང་བའི་ཕྱིར། ཡི་གེ་དག་ནི་བྱེད་པ་ཞེས་བགྱིས་སོ་ཟེར། ད་འདིའི་སྐབས་སུ་སྤུ་གུ་ཆུང་ཆུང་དང་པོ་སྐབས་སུ་ནས་དེ་འདྲའི་གི་ཡི་གེ་དགེ་རྒན་བྱིས་པ་ཀུན་གྱི་བཤེས་གཉེན་གྱིས་མ་ཤེས་ཡག་གི་ཡི་གེ་དེ་འདྲ་མང་པོ་མཁྱེན། དེ་འདྲ་བྱེད་དུས་མི་ཚང་མ་དཔེ་ཧང་སང་ཡང་བྱུང་བ་རེད། དེའི་ཚེ་བྱང་ཆུབ་སེམས་དཔའ་བྱིན་རླབས་ཀྱིས་ཡི་གེ་གི་ཕྱི་མོ་བསླབ་པའི་ཚེ། ཨ་ཞེས་བརྗོད་པ་ནི་འདུ་བྱེད་ཐམས་ཅད་མི་རྟག་པའོ་ཞེས་དང་། ཨ་ཞེས་བརྗོད་པ་ནི་ཆོས་ཐམས་ཅད་བདག་མེད་པའོ། ད་འདི་རྒྱ་གར་ཡི་གེ་རེད་བ། ཨ་ཨ་ཨི་ཨི་ཟེར་དབྱངས་མང་དེ་འདུག་ཨ་ཨི་ཨུ་རི་རི། འོ་དེ་འདྲའི་བསླབ་དུས་དེ་ཁོ་ཨ་ཟེར་དུས་བསླབ་དུས་ཁོང་དོན་དག་དེ་དེ་གོ་རེད་ཟེར། ད་འདུ་བྱེད་ཐམས་ཅད་མི་རྟག་པ་ཡིན་པ། ཡང་ཨ་ཟེར་འགྲེང་བུ་བརྗོད་དུས་ཆོས་ཐམས་ཅད་བདག་མེད་པ་རེད་གསུངས། ཞེས་བྱ་བ་ལ་སོགས་པའི་སྒྲ་བྱུང་བས་ན། བྱིས་པ་32000་གི་སྨིན་པ་བྱས་སོ་ཟེར། སྤུ་གུ་མང་པོ་ཡང་ཆོས་ལ་བཀོད། ད་ཡི་གེ་མཁས་པ་ཆགས་ཚར། ད་རྩིས་སྦྱང་ག་འགྲོ་བ་རེད་ཟེར། དེ་ནས་རྩིས་པ་ཤཱཀྱ་སྲི་སྒྲུབ་ཀྱི་དྲུང་དུ་བྱོན་ནས། སྟོང་གསུམ་ལ་རྡུལ་ཕྲ་རབ་ཇི་ཙམ་ཡོད་པའི་རྩིས་དང་། ཤོ་འགོད་པ་དང་འཕོང་དང་། བྱད་གཅིག་གི་འཛིན་སྟངས་ལ་སོགས་པ་འཇིག་རྟེན་པའི་བསླབ་པའི་གནས་ཐམས་ཅད་ལ་ཐོགས་པ་མེད་པར་ཤེས་ཏེ། སློབ་དཔོན་བས་ལྷག་པར་གྱུར་ཏེ། དེའི་ཚེ་བྱང་ཆུབ་སེམས་དཔའ་ཞིང་གི་དྲུང་དུ་གཤེགས་ཏེ། འོ་ད་རྩིས་པ་གི་རྩིས་ཀྱི་ཅིག་འགྲོ་སྟངས་བརྗོད་རེད་བ། འོ་ད་རྩིས་པ་གི་རྩིས་ཀྱི་འགྲོ་སྟངས་དེ་ཡོངས་སུ་རྫོགས་པ་དེ་ནི་རྩིས་དགེ་རྒན་ལས་ལྷག་ཟེར་གྱི་དཀའ་ལས་མེད་པ་མཁྱེན་སོང་བ་རེད་ཟེར། དེ་ནས་འཛམ་བུ་དྲི་མ་ལ་ཞུགས་ནས། ཆོས་ལ་སོ་སོར་རྟོག་པ་དང་ཡབ་ཀྱི་བྱང་ཆུབ་སེམས་དཔའ་རྩ་བའི་གི་ཉི་མ་ཡོད་ཀྱང་འཛམ་བུ་དྲི་མས་མ་བཏང་བ། ལྷ་ཡི་གི་དྲང་སྲོང་གཞོན་ནུ་དྲུག་གིས་ཕྱག་འཚལ་བ་གཟིགས་ནས། ཡབ་ཤིན་ཏུ་དད་པར་གྱུར་ནས་ཕྱག་འཚལ་བ་དང་། ཡབ་མཇལ་བའི་ཡབ་སྲས་མཇལ་བའི་མདོ་ལས། ད་ཁོང་སྐབས་དེ་དུས་ནས་འདིར་དེང་སང་ལྟད་མོ་གནང་ཡ་དེ་རིགས་འཁྲབ་འདུག་ཆུང་ཆུང་དུས་སུ་ནས་དེ་ཁོང་ཆོས་སྒྲུབ་ཡ་སྒོར་མོ་རྒྱག་ཡ་ལ་དཔེ་ཐུགས་མཉེས་པོ་ཡོད་རེད། ད་སློབ་གྲྭ་ཡི་གེ་དེ་འདྲ་བཏང་བཞག་དུས་ཤིང་དྲི་སིག་གི་དེ་འདྲའི་ཤིང་ཡག་པོ་གི་དྲི་སིག་གི་འོག་ཏུ་དེ་ནི་ཤིང་སྡོང་འོག་ཏུ་སྒོར་མོ་རྒྱག་ཡ་བཞུགས་བསྡད་ཀྱི་ཡོད་པ་རེད། ཚུར་ཕེབས་མ་ཐུབ། དེ་ནས་ཡབ་ཀྱིས་དེ་འདྲའི་བལྟས་ཏེ་དེ་ནས་འདི་ག་རེ་ཡིན་ན་བསམ་སྟེ་ཁོ་སྒོར་མོ་རྒྱག་ཡག་གི་བསམ་བློ་དེ་འདྲ་འཁོར། དེ་འདི་འདྲ་ཁོང་རང་གཅིག་པོ་བཞུགས་དུས་ཚོད་ལྷ་གི་ནང་གི་ཡང་ཕྱག་ཕུལ། དེ་འདྲ་བྱེད་ཀྱི་ཡོད་པ་མཐོང་གི་ཡོད་རེད། འོ། དེ་མཐོང་དུས་དེ་ཡབ་ཀྱིས་དེ་འདྲ་བསམ་གྱི་ཡོད་པ། ད་འདི་ཆོས་བྱས་ནས་ཅིག་རྒྱལ་སྲིད་མ་སྐྱོང་པ། དེ་འདྲའི་མཛད་ཤོར་ས་རེད་བསམ་ནས་ཡབ་ཐུགས་ཁྲལ་བྱུང་བ་རེད། ད་ཁོང་རང་གི་བུ་ཡིན་དུས་དེ་གི་མ་འོངས་པ་རྒྱལ་པོ་གི་རྒྱལ་པོ་རྒྱལ་ཚབ་བཟུང་དགོས་ཀྱི་རེད་བ། འོ་དེ་འདྲ་བྱས་ཏེ། དེ་ཁོང་དུས་རྒྱུན་དུ་ཆོས་བྱེད་ཡ་ལ་དགའ་པོ་དེ་འདྲ་ཡོད་མཁན་ཞིག་ཡིན་པ། ཡབ་སྲས་མཇལ་བའི་མདོ་ལས། གང་ཚེ་ཐུགས་བཞེད་ཞིང་གི་དྲུང་བཞུགས་ཚེ། འཛམ་བུའི་དྲི་མས་ཞུ་བ་མ་བཏང་བའི། ལྷ་བུ་གཞོན་ནུ་དྲུག་གིས་བསྟོད་གྱུར་པ། དེ་སེམས་མཁས་ཕྱིར་ཁྱོད་ལ་ཕྱག་འཚལ། བདག་ཕྱག་འཚལ་ཞེས་སོ། ད་ཤིང་གི་དྲི་མ་དེ་ནམ་རྒྱུན་ཡིན་ན་ཁོ་ཕར་ཉི་མ་ཡོལ་འགྲོ་གི་རེད་བ། འོ་དེ་འདྲ་བྱས་ཏེ་སྟོན་པ་ག་ཚོད་བཞུགས་པ་ཡིན་ན་ཤིང་དྲི་དེ་ཤིང་གི་དྲི་མ་དེ་དེ་འདྲའི་བསྡད་ནས་ཕར་ཡོལ་མི་འགྲོ་བ། འོ་དེ་འདྲའི་བྱུང་བ་བྱས་པ་རེད། ད་འདི་ག་སང་ད་འདི་གང་ལྟར་མཛད་པ་བཞི་པ་དེ་བཟོ་གནས་ལ་མཁས་པ་བསྟན་པའི་མཛད་པ་ཟེར་གྱི་དེ། སྐབས་དེ་དུས་ཡི་གེ་རྩིས་ཟེར་གྱི་ད་འདིའི་ནང་དུ་མཚོན་དོན་ཙམ་བཀོད་པ་རེད། དེ་ག་ནང་བཞིན་གྱི་ད་འཇིག་རྟེན་གྱི་ཅིག་དྲག་རྩལ་གྱི་རྩེ་ཡ། དེ་ག་ནང་བཞིན་གྱི་དེ་ནས་རྒྱལ་པོ་གི་ཆབ་སྲིད་སྐྱོང་ཡག་གི་ལས་ཀ་ཡོད་རེད་བ། ད་ག་རེ་ཡིན་ན་ཚང་མ་ཅིག་དགེ་རྒན་གྱིས་བསླབ་པ་ཙམ་གྱི་སྒོ་ནས་ཤེས་འགྲོ་གི་རེད། ག་རེ་ཡིན་ན་ཡང་། འོ་དེ་བྱེད་དུས་སྐབས་དེ་དུས་དེ་ནས་སྤུ་གུ་ཆུང་ཆུང་དུས་ཚོད་ནས་དཔེར་ད་འཇིག་རྟེན་གྱི་ཅིག་བཟོ་གསོ་བ་ཟེར་སྟངས་འདྲ་བོ་ད་ག་རེ་ག་རེ་དགོས་ཀྱི་ཡོད་ན་ཡོངས་སུ་རྫོགས་པ་མཁྱེན་པ་མཐར་ཕྱིན་པ་ཅིག་རེད་སོང་བ་རེད། ད་ལྔ་པ་བཙུན་མོ་འཁོར་དགྱེས་རོལ་བའི་མཛད་པ་ཟེར་གྱི་རེད། དེ་ནས་བྱང་ཆུབ་སེམས་དཔའ་ལོ་15བཞེས་པའི་ཚེ། དགུང་ལོ་15བཞེས་པའི་ཡབ་ལ་སོགས་པའི་འཁོར་ལོ་བཞུགས་པའི་གདུང་མི་སྐྱེ་བའི་སྤྱི་དང་། ཁབ་བཞེས་པ་ཞུས་པ་དང་། དེས་འདི་སྙམ་དུ་ཟེར། ད་ཡབ་ཀྱིས་ཁོང་དགུང་ལོ་15རེད་ཚར་དུས་དེ་ནས་བཙུན་མོ་བསུས་ནས། དེ་ནས་བཙུན་མོ་བཞག་ཡག་གི་སྐད་ཆ་བྱས་འདུག་བ། ཁོང་གིས་ད་ལྟ་ཤཱཀྱ་གི་རིགས་ཟེར་མ་ཤཱཀྱ་གི་རིགས་དེ་ཡར་བརྩིས་ན་འཁོར་ལོ་བསྒྱུར་བའི་རྒྱལ་པོ་གི་གདུང་རྒྱུད་ཡིན་ཟེར་གི་རེད། འཁོར་ལོ་བསྒྱུར་བའི་གི་རྒྱལ་པོ་མང་པོ་བཀུར་བའི་གི་རྒྱལ་པོ་ཟེར། ད་དེའི་གདུང་རྒྱུད་ཀྱི་མི་ཆད་པའི་ཆེད་དུ་དེ་ནས་བཙུན་མོ་བཞེས་ནས་ད་སྲས་འཁྲུངས་ཡག་གི་དེ་འདྲའི་གི་བྱ་ཞིག་བྱས་ནས་རྒྱལ་པོ་གིས་ད་ཡར་ཞུས་པ་རེད། སྲས་ལ། དེས་འདི་སྙམ་དུ། དེ་ཡར་སྲས་ལ་ད་བཙུན་མོ་བཞེས་དགོས་ཀྱི་རེད་ཟེར་རྒྱལ་པོ་གིས་ཡར་ཞུས་དུས་སྲས་ཀྱིས་དེ་ནས་ཐུགས་འདི་འདྲའི་དགོངས་པ་རེད། འདོད་པའི་སྐྱོན་རྣམས་མཐའ་ཡས་བདག་གིས་རིག། ཐུན་མོང་ཁྱོད་ཀྱི་མྱ་ངན་སྡུག་བསྔལ་རྩ། འཇིགས་བྱེད་དུག་གི་ལོ་མ་དང་འདྲ་སྟེ། མེ་དང་འདྲ་ཞིང་རལ་གྲི་སོགས་དང་འདྲ། འདོད་པའི་ཡོན་ཏན་བདག་འདོད་མ་ཡིན་ཏེ། བདག་གི་བུད་མེད་ཚོགས་དང་འཛིན་མ་ཡིན། བདག་ནི་བུད་མེད་ཚོགས་དང་འཛིན་མ་ཡིན། བསམ་གཏན་ཏིང་འཛིན་བདེ་བའི་ཞི་སེམས་སུ། བདག་ནི་མི་ནག་ནགས་ཚལ་གནས་པར་བྱ། ཞེས་ཏེ་མ་གནང་བ་དང་། ད་འདི་ཁོང་ང་ཡི་ནང་དུ་ཆོས་སྒྲུབ་ནས་འགྲོ་གི་ཡིན། བཙུན་མོ་བཞེས་ནས་རྒྱལ་སྲིད་སྐྱོང་གི་མིན་ཟེར། འཁོར་བའི་གི་སྡུག་བསྔལ་གྱི་རང་བཞིན་རེད་ཟེར་ནས་དེ་འདྲས་ཀྱི་གསུངས་པ་རེད་ཟེར། ཞེས་མ་གནང་བར་སླར་ཡང་བསམས་པ། བརྒྱད་ཅུ་མདངས་ཀྱི་གྲོང་ན་པདྨའི་འདབ་མ་རྒྱས། མི་རྣམས་གང་གི་ནང་ནས་རྒྱལ་པོ་མཆོད་པར་ཐོབ། སྔོན་ཚེ་རྒྱལ་བ་རྣམས་ཀྱང་བཙུན་མོའི་འཁོར་ནས་ནི། མངོན་པར་བྱུང་ནས་ཞི་བ་རབ་ཏུ་ཐོབ་པ་ཡིན། སྙམ་དུ་དགོངས་ནས་ཞལ་གྱིས་བཞེས་པ་དང་། དེའི་ཚེ་རྒྱལ་པོས་བྲམ་ཟེ་གི་མདུན་ན་འདུས། ཁྱེད་སེར་སྐྱ་གི་གྲོང་ཁྱེར་དུ་སོང་ལ་ཡོན་ཏན་དང་ལྡན་པའི་བུད་མེད་བཏུལ་ཞིག་ཅེས་བསྒོ་བ་དང་། ད་དེ་རྒྱལ་པོ་གི་ཡང་བསྐྱར་ཁོང་དགོངས་པ་ཅིག་བཞེས་དུས་དེ་ནས། ད་འདི་འཇིག་རྟེན་མཐུན་འཇུག་ཟེར་གྱི་དེ། འཇིག་རྟེན་དང་མཐུན་པར་འཇུག་པ་ཟེར་གྱི་དེ་བྱེད་དུས་ཁོང་ད་བཙུན་མོ་འཁོར་གྱི་རོ་ར་བཙུན་མོ་གི་བཞེས་ནས་དེ་ནས། དེ་ནས་འཁོར་བའི་ལས་སྙིང་པོ་མེད་པ། ད་སྔ་མ་གི་རྒྱལ་བ་རྣམས་ཡང་དེ་འདྲ་རེད། བཙུན་མོ་བཞེས་ནས་དེ་ནས་དེ་ལས་འཇིག་རྟེན་གྱི་འཁོར་བ་གི་ཉམས་སུ་མྱོང་ནས་དེ་ཡི་གི་སྙིང་པོ་མེད་པར་གཟིགས་ནས། དེ་ནས་རབ་ཏུ་བྱུང་བ་མཛད་དགོས་བསམ་དགོངས་ནས། ད་འདི་བཙུན་མོ་འཁོར་དང་བཞེས་པ་རོལ་པ་ཡིན་ན་ཡང་། དཔེར་ན་མེ་ཏོག་པད་མ་མདངས་དང་བཅས་ཀྱང་མདངས་ཀྱི་དྲི་མ་མི་གོས་གསུངས་པ་ནང་བཞིན་ཁོང་འཁོར་བའི་གི་ལས་ཀྱི་ནང་དུ་ཅིག་རྣམ་པ་བསྟན་པ་ཡིན་ན་ཡང་འཁོར་བའི་གི་སྐྱོན་གྱི་དྲི་མ་མི་གོས་པ། འོ་དེ་འདྲའི་གི་ཆེད་དུ་དེ་ནི་བཙུན་མོ་གནས་སྐབས་བཞེས་ན་འགྲིག་རེད་ཟེར། དེ་འདྲའི་ཆེད་དུ་དེ་ནས་ད་བཙུན་མོ་བཞག་རྒྱུ་གི་འཆར་གཞི་བྱས་པ་རེད། རྒྱལ་པོ་བྲམ་ཟེ་མདུན་ན་ནི་ཁྱོད་སེར་སྐྱ་ཡི་གྲོང་དུ་སོང་ལ་ཡོན་ཏན་དང་ལྡན་པའི་བུད་མེད་བཏུལ་ཞིག་ཅེས་བསྒོ་བ་དང་། ད་མདུན་ན་འདུག་ཟེར་ན་གཡོག་པོ་ཁོང་གི་བློན་པོ་དེ་ཚོ་བཏང་ནས། དེ་ནས་བཙུན་མོ་བཞག་ཡག་གི། དེ་ནས་རྒྱལ་པོ་སྲས་ལ་བཙུན་མོ་བལྟ་ཤོག་ཟེར། བྱང་ཆུབ་སེམས་དཔའི་བུད་མེད་ཡོན་ཏན་གྱིས་བྲིས་ཏེ་བསྐུར་བ། ཤཱཀྱ་ལག་ན་བེམ་ཅོ་གི་བུ་མོ་ས་འཚོ་མ་མཐོང་ནས་ཀྱིས་བལྟས་པ་དང་། ས་འཚོ་མ་མཐོང་ནས་བལྟས་པ་དང་བུད་མེད་གནས་པ། ཤཱཀྱ་ལག་ན་བེམ་ཅོ་གི་བུ་མོ་ས་འཚོ་མ་མཐོང་ནས་བལྟས་པ་དང་བུད་མེད་གནས་པ། བྲམ་ཟེ་ཡོན་ཏན་འདི་དག་བདག་ལ་བསྐུར་མཚམས་ཀྱི། གལ་ཏེ་གཞོན་ནུ་གཞན་ལ་ཁྱེད་ཕྱོགས་མ་མཛད་པ། བརྒྱ་ལ་སྐྱེ་བོ་གཞན་དང་ཞུགས་པར་གྱུར་ཡང་གདའོ་ཞེས་སོ། དེ་ནས་ཡབ་ཀྱིས་བུ་མོ་རྣམས་ལ་དགའ་སྟོན་བྱེད་པའི་ཚེ། ས་འཚོ་མ་བྱང་ཆུབ་བྱང་སེམས་ལྷ། བདག་གིས་ཅི་ནོམ་ཞེས་པ་ལ་ཁྱོད་མཆིས་ཏེ་འོངས་སོ་ཞེས་སོར་གདུབ་སྦྱིན་པར་མ་འདོད་པ་དང་དེ་རྣམས་ཀྱིས་རྒྱལ་པོར་བརྗོད་དོ། དེ་ནས་རྒྱལ་པོ་ལག་ན་བེམ་ཅོ་ལ་བུ་མོ་བྱིན་ཅིག་ཅེས་སྤྲིངས་པ་དང་། ལག་ན་བེམ་ཅོ་གིས་ནི་ཁོ་བོའི་བུ་མོ་གཞུ་རྩལ་ཤེས་པ་ལ་གཏོང་གི་གཞན་ལ་མི་གཏོང་ངོ་ཞེས་པ་དང་། རྒྱལ་པོ་ཐུགས་མོས་པ་རྒྱལ་པོ་ཉིད་ཀྱིས་ཐོས་ནས་ལྷ་བདག་གིས་གཞུ་རྩལ་བསྟན་པར་བགྱིའོ་ཞེས་གསོལ་བས། ཤཱཀྱ་500་ཙམ་ཚོགས་པ་ལ་ལག་ན་བེམ་ཅོ་གིས་གཞུ་རྩལ་སུ་རྒྱལ་བ་དེས་ས་འཚོ་མ་ཁྱེར་ཅིག་ཅེས་བསྒོའོ། དེའི་ཚེ་བྱང་ཆུབ་སེམས་དཔའ་བཞོན་པ་ཁྲིད་པའི་གླང་པོ་ཆེ་ལྷས་བྱིན་གྱིས་མཐོང་ནས་ཁྲོས་ཏེ་ཐལ་མོ་བརྡབས་པ་དང་། ད་འདི་ས་འཚོ་མ་ཟེར། ད་འདི་རྒྱལ་པོ་གི་བཙུན་མོ་བཞེས་ཡ་དེ་ཤཱཀྱ་གི་ལག་ན་བེམ་ཅོ་ཟེར་གྱི་ད་མི་ཚང་ཆེན་པོ་ཅིག་གི་བུ་མོ་ས་འཚོ་མ་ཟེར་གྱི་དེ་སྤྲད་རོགས་བྱོས་ཟེར་སློང་བ་རེད་ཟེར། དེ་སློང་དེ་དེ་ནི་ལག་ན་བེམ་ཅོ་གིས་ཟེར་ན། འདི་གཞུ་རྩལ་མཁས་ཟེར་ནས་ད་དྲག་རྩལ་ཤེས་མཁན་གཟུགས་པོ་ལ་སྟོབས་ཡོད་མཁན་ག་རེ་ཡིན་ན་ཡང་ཅིག་འཇིག་རྟེན་འདི་གི་ད་དམག་ལ་སོགས་པ་བརྒྱབ་ནས་ག་རེ་ཡིན་ན་ཡང་སོ་སོ་ཐོབ་ཐུབ་ཡ་ཞིག་ཡོད་རེད་བ། འོ་དེ་འདྲའི་ཤེས་མཁན་ཞིག་ལ་དྲག་རྩལ་ཤེས་མཁན་ཞིག་ལ་སྤྲད་གི་ཡིན་མ་གཏོགས་དེ་ནི་སྤྲད་གི་མེད་ཟེར་དུས། ད་དེ་དུས་དྲག་རྩལ་སུ་ཐོབ་ན་དེ་ནི་དེ་ལ་སྤྲད་གི་ཡིན་ཟེར། དེ་འགྲན་བསྡུར་བྱེད་ཀྱི་ཡོད་རེད། ད་མི་སུ་གི་སུ་ལ་དེ་ནི་ས་འཚོ་མ་ཟེར་བུ་མོ་ཤིན་ཏུ་ཡིད་དུ་འོང་བ། བུད་མེད་ཀྱི་སྐྱོན་ཐམས་ཅད་དང་བྲལ་བ་དེ་འདྲ་ཅིག་ཡོད་པ་རེད། ད་དེའི་བུ་མོ་དེ་ཐོབ་པ་ལ་སུ་དྲག་རྩལ་སུ་ཐོབ་སོང་ན་སྤྲད་ཀྱི་ཡིན་ཟེར་དུས། དེ་ནས་ད་དྲག་རྩལ་འགྲན་རྒྱུ་བྱ་གི་ཡོད། དེ་བྱེད་དུས་ད་ལྷས་བྱིན་ཡོད་རེད་བ། སྐབས་དེ་དུས་སྤྱིར་བཏང་སངས་རྒྱས་ཁོང་གི་སྤུན་མཆེད་འགྲོ་གི་ལྷས་བྱིན་ལྷས་བྱིན་ཟེར་གྱི། དེ་ནས་ལྷས་བྱིན་གྱིས་ག་རེ་ཟེར་གི་ཟེར་ན། བྱང་ཆུབ་སེམས་དཔའི་བཞོན་པ་ཁྲིད་པའི་གླང་པོ་ཆེ་ལྷས་བྱིན་གྱིས་མཐོང་ནས་ཁྲོས་ཏེ་ཐལ་མོ་བརྡབས་པའི་ཟེར། ད་གླང་ཆེན་གྱི་སངས་རྒྱས་ཀྱི་ད་དགུང་ལོ་ཆུང་ཆུང་རེ་བཞོན་གྱི་ཡོད་ས་ར། བཞོན་ནས་ཡོང་གི་ཡོད། དེ་ཡོང་དུས་ལྷས་བྱིན་གྱིས་ཐལ་མོ་ཅིག་བརྒྱབ་ནས་གླང་ཆེན་བསད་བཞག་པ་རེད་ཟེར། ལག་པ་གི་ཐལ་མོ་ཅིག་བརྒྱབ་ནས། ད་ཤུགས་ཆེན་པོ་དང་དྲག་རྩལ་ཆེན་པོ་སུ་ཡོད་ན་དེ་དེ་ལ་སྤྲད་ཀྱི་ཡིན་ཟེར་གྱི་ཡོད་ར། ཁོ་གི་དཔེ་ཤུགས་ཆེན་པོ་ཡོད་མདོག་མདོག་བྱས་ནས། དེ་ནས་མཛེས་དགའ་བོ་འདི་ཡི་གི་མཇུག་མ་ནས་འཇུས་ཏེ་གྲོང་ཁྱེར་གྱི་སྒོ་ནས་ཀྱི་ཕྱིར་བོར་རོ་ཟེར། ད་དེ་ཡི་མཛེས་དགའ་བོ་ཟེར་གྱི་དེ་ཡང་སྐབས་དེ་དུས་ད་ པྲཛྙཱ་མཁས་པ་ཅིག་གླང་ཆེན་དེ་གི་མཇུག་མ་བཟུང་ནས་སྐོར་ར་བརྒྱབ་ནས་དཔེ་གྲོང་ཁྱེར་གྱི་ཕྱི་རོལ་དུ་གཡུག་བྱས་པ་རེད། ད་དེ་ག་ཟེར་གྱི་ཤུགས་ཆེན་པོ་ཡོད་གི། དེ་ནས་བྱང་ཆུབ་སེམས་དཔའ་ཤིང་ཏ་ལ་བཞུགས་བཞིན་དུ་ཞབས་ཀྱི་མཐེ་བོང་གི་གླང་པོ་ཆེ་དེ་རྒྱང་གྲགས་གཅིག་ལ་འཕངས་པ་རེད་ཟེར། ད་དེ་ལ་སངས་རྒྱས་ཀྱིས་ཤིང་རྟའི་ཐོག་ཏུ་བཞུགས་བཞིན་དུ་རྐང་པའི་མཐེ་བོང་གི་གཅིག་ཤོས་རེད། གླང་ཆེན་དེ་རྒྱང་གྲགས་གཅིག་གི་ས་ཆ། ད་རྒྱང་གྲགས་གཅིག་ཟེར་དུས་དཔེ་ཀི་ལོ་མི་ཊར་ཁ་ཤས་ཀྱི་ས་ལ་ཕར་གཡུག་བཞག་པ་རེད་ཟེར། རྐང་པ་མཐེ་བོང་གཅིག་པོ། མཐེ་བོང་གཅིག་པོ་འོ་དེ་ག་ཟེར་ཤུགས་ཆེན་པོ་ཡོད་རེད། གླང་པོ་ཆེ་རྒྱང་གྲགས་གཅིག་གི་ས་ལ་འཕངས་པ་དང་། ལྷ་རྣམས་ཀྱིས་ཚིགས་སུ་བཅད་པ་བསྣན་པ། གླང་པོ་ཆེན་པོའི་རྡོ་བཞིན་དུ་གྱུར་པ་ཟེར། གླང་པོ་ཆེ་མ་རེད། གླང་པོའི་དབང་པོའི་རྡོ་བཞིན་དུ་གྱུར་པ། ཞབས་ཀྱི་མཐེ་བོ་གླང་པོ་དེ་བསླངས་ཏེ། ར་བ་བདུན་དང་འོབས་བདུན་རབ་འདས་ནས། གྲོང་ཁྱེར་དེ་ཡི་ཕྱི་རོལ་རྒྱང་རིང་འཕངས། ཞེས་སོ། ལྷ་རྣམས་ཀྱིས་ཀྱང་ད་དེ་འདྲ་ཞིག་ནས་ཚིགས་སུ་བཅད་པ་རེད། གཞན་ཡང་བཙུན་མོ་གཞོན་ནུ་ཐམས་ཅད་ཀྱིས་བྱིས་པ་ཀུན་གྱི་བཤེས་གཉེན་གྱི་དཔང་དུ་བཞག་སྟེ། ཡི་གེ་དང་། ཤཱཀྱ་གི་སྲིད་སྒྲུབ་དཔང་དུ་བཞག་སྟེ་རྩིས་དང་མཚོན་ཆ་གི་བསྐོར་བ་དང་མཆོང་བ་དང་། བང་དང་ལྕགས་དང་། འདི་ཡི་སྟེང་གི་ནམ་མཁའ་ལ་ཡང་དང་ཡང་དུ་འཕང་བའི་གི་མདའ་རྣམས་ཀྱང་གཅིག་ནས་གཅིག་ཏུ་བརྒྱུད་དེ་ས་ལ་ལྷུང་བ་དང་། ད་དེ་དུས་ད་རྩལ་འདྲ་མི་འདྲ་འགྲན་གྱི་ཡོད། རྒྱུག་ཤར་ལེན་ཡ། དེ་ག་ནང་བཞིན་ཆུ་སྐྱེས་རྒྱག་ཡ། དེ་ནས་མཆོང་ཡ། དེ་ནས་ཅིག་རྡོ་ལ་སོགས་པ་དེ་འདྲའི་སྤུང་ཡ། དེ་ནས་མདའ་འཕེན་དུས་འདི་འདྲ་བྱེད་ཀྱི་འདུག་མདའ་སྟེང་གི་ནམ་མཁའ་ལ་ཡང་དང་ཡང་དུ་འཕངས་པའི་མདའ་ནི་གཅིག་ནས་གཅིག་ཏུ་བརྒྱུད་དེ་ས་ལ་ལྷུང་བ། དཔེར་ན་མདའ་ནམ་མཁའ་ལ་སྦྱར་བ། མདའ་གཅིག་བརྒྱབ་གཉིས་བརྒྱབ་མདའ་10་15་20་ག་ཚོད་བརྒྱབ་ན་མདའ་གཅིག་རྗེས་གཅིག་འགྲོ་ནས་ཡང་བསྐྱར་ས་ལ་ལྷུང་ཐུབ་ཡ། ད་དེ་འདྲའི་གི་སྨྱོ་པོ་བྱས་ནས། དཔེར་ན་དེང་སང་མེ་མདའ་འདྲ་བོ་ཡིན་ན་གཅིག་རྐང་པ་གཉིས་གནས་རང་དེ་ཐག་ར་ར་སུ་འགྲོ་གི་ལ། དེ་ནང་བཞིན་གྱི་ད་མདའ་ཡང་དེ་འདྲ་འགྲོ་ཡ་ཡོད་མ་རེད། ཁོ་རེ་བཞིན་དུ་གཅིག་ཚུར་བརྒྱབ་ཚར་ཡང་ཡང་བསྐྱར་མདའ་གསར་པ་ཅིག་བཞག་དགོས་རོ། དེ་འདྲའི་བྱས་ནས་ད་དྲག་རྩལ་བཞག་ནས་དྲག་རྩལ་གྱི་འགྲན་བསྡུར་བྱས་ནས། འོ་དེ་འདྲ་བྱས་དུས། དེ་ནས་ཚང་མའི་གི་ནང་ནས་ད་སངས་རྒྱས་ཐོབ་སོང་བ་རེད། གཞན་སུ་གང་ལ་ཀྱང་འགྲན་མ་ཐུབ་པ། ཀུན་དགའ་བོའི་རྒྱང་གྲགས་བཞི་དང་ལྷས་བྱིན་གྱི་དཔག་ཚད་གཅིག་དང་། ཀུན་དགའ་བོའི་གི་རྒྱང་གྲགས་བཞི་ཟེར་ལྷས་བྱིན་གྱི་དཔག་ཚད་གཅིག་དང་མཛེས་དགའ་བོའི་གི་ཕྱེད་དང་གཉིས་དང་ལག་ན་བེ་ཅོན་གྱི་དཔག་ཚད་གཉིས་ཀྱི་ཕ་རོལ་ཏུ་ལྕགས་ཀྱི་རྔ་རེ་རེ་གི་སྨད་དུ་བཙུགས་ཏེ་འཕངས་པའི་གི་རང་གི་ལ་ཕོག་ནས་ཀྱི་ཐལ་གྱི་ཡུལ་བྱུང་བ་དང་། བྱང་ཆུབ་སེམས་དཔའི་དཔག་ཚད་ཕྱེད་དང་གསུམ་གྱི་ཕ་རོལ་ཏུ་ལྕགས་རྔ་གཅིག་དང་། ཤིང་ཏ་ལ་བདུན་དང་ལྕགས་ཀྱི་ཕག་རྒོད་ཀྱི་གཟུགས་གཅིག་བཙུགས་ཏེ། ལྡན་པས་མ་ཡེངས་རྩོལ་བ་མ་མཆིས་པར་ཐུབ་པ་རྣམས་དང་འདི་འདྲའི་འདུ་བ་ལས་གདོན་མི་འཚལ་བ། དགོངས་པ་རྫོགས་ཀྱི་དེ་བདུད་ཀྱི་སྡེས་ཀྱང་མྱུར་དུ་ཐུབ་པ་བྱོན་ཞེས་པས་མི་ཡི་སེང་གེ་འགྲེང་བའི་རྔ་རོལ་ཞེས་བྱ་བའི་སོར་མོ་གཅིག་ཏུ་བཟུང་ནས་འཕངས་པས། མདའི་རྔ་ཕྱིར་ཐང་ཆད་ལས་ཐར་ཏེ་ས་ལ་ནུབ་ནས་ཁུང་བུ་ཞིག་བྱུང་བས་མདའ་ཆུ་ཕྲན་པ་ཞེས་གྲགས་སོ། ད་འདི་རེད། ད་འདི་མདའ་གཞུ་ཡ་ལ་ཕ་གི་ལྕགས་ཀྱི་རྔ་མང་པོ་དེ་འདྲ་བཞག་ནས་དེ་ནས་གཅིག་གི་ལྕགས་ཀྱི་མདའ་བཙུགས་རེད་བ། ལྕགས་ལེབ་དེ་འདྲ་ཆེན་པོ། འོ་དེ་འདྲས་ཀྱི་གཅིག་གི་ད་ཁ་ཤས་ཀྱི་གཅིག་ཙམ་ཕུག་ཁ་ཤས་ཀྱི་གཉིས། དེ་ནས་སྟོན་པ་གི་ད་ལྕགས་ཀྱི་ལྕགས་ལེབ་བདུན་དང་ད་རུང་ཕ་རོལ་གྱི་ལྕགས་ཀྱི་ཕ་བོང་གཏོར་ནས། དེ་ནས་ད་རུང་མདའ་དེ་ཕར་འགྲོ་ནས་ས་ལ་བཙུགས་ནས་ས་ཡ་ཨི་ཁུང་བཏོན་ནས་ས་དེ་ནང་ཡ་ཆུ་ཐོན་ནས། ཆུ་ཆེན་པོ་ཐོན་ཡག་དེ་འདྲས་ཀྱི་ད་མདའ་ཤུགས་ཆེན་པོ་ཡོད་རེད་ཟེར། ད་དེང་སང་ཡིན་ན་མེ་མདའ་འདྲ་མེ་ཤུགས་འཕུར་མདའ་འདྲ་རྒྱག་པ་ནང་བཞིན་ཡོད་ས་རེད་པས། ཚང་མ་དེ་གཏོར་བཞག་མཁན་གྱི་དེ་འདྲས་ཀྱི་ད་སྟོན་པ་ལ་མདའ་གི་མདའ་རྩལ། དེ་ནས་ཤཱཀྱ་32ཀྱིས་སྟོབས་འགྲན་པ་ན་ཟེར། ད་དེ་མ་ཡིན་ད་མདའ་རྩལ་འགྲན་ཚར་སྟོབས་འགྲན་ནས། ཕྱག་གཡས་པས་ལྷས་བྱིན་ནམ་མཁའ་ལ་འཕངས་ཏེ། བསྐོར་ཏེ་འཕངས་ནས། ལུས་ལ་གནོད་པ་མེད་པར་བྱིན་གྱིས་བརླབས་པས། རྒྱལ་པོ་ཉིད་མཆོག་ཏུ་འཕགས་པར་གྱུར་པ་ཐམས་ཅད་ངོ་མཚར་དུ་གྱུར་ཏོ། ད་སྐབས་དེ་དུས་ལྷས་བྱིན་སྟོབས་ཆེ་ཤོས་འདྲ་བོ་ཡིན་ས་རེད། དེ་ཁོང་ཕྱག་གཡས་པ་གི་འདི་འདྲ་བྱས་ནས་གཡུགས་ནས་ནམ་མཁའ་ལ་གཡུགས་ནས། དེ་ནམ་མཁའ་ནས་མར་ས་ལ་ཟགས་པ་ཡིན་ན་ཡང་གཟུགས་པོ་གང་ཡང་མ་སྐྱོན་པ་བྱིན་གྱིས་བརླབས་ནས། འོ་དེ་འདྲའི་གི་མཛད་པ་རེད། དེ་ནས་ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་བྱེ་ཆེན་སྟོབས་པོ་ཆེ་འདྲ་བ། ཅིག་ཅར་སྐྱེས་བུ་མཆོག་ལ་རབ་གྱུར་ཀྱང་། རིག་པ་ཙམ་གྱིས་ས་ལ་འགྱེལ་བར་གྱུར། ད་ཕྱོགས་བཅུ་གི་བྱེ་ཟེར་གྱི་དེ་མི་སྟོབས་ཆེན་ཞེ་པོ་དེ་འདྲའི་ཤུགས་ཆེན་པོ་དམིགས་བསལ་གྱི་མི་དེ་འདྲ་ཟེར་གྱི་ཡོད་རེད། དེ་འདྲའི་གི་ད་མི་མང་པོ་གི་ཕྱོགས་གཅིག་ནས་སངས་རྒྱས་ལ་ཚུར་རུབ་བྱས་པ་ཡིན་ན་ཡང་དེ་ནས་སངས་རྒྱས་ཀྱིས་ཚང་མ་རིག་བཞག་གི་ཡོད་རེད། མི་ཚང་མ་རིག་བཞག་གི་ཡོད་རེད། དེ་འདྲ་བྱས་ནས་ཅིག་ཅར་དུ་འདྲེས་ནས་སྟོབས་འགྲན་མ་ཐུབ་པ་ཞེས་པ་དང་། འདི་ནི་ས་ཡི་སྙིང་པོ་སྔོན་གྱི་སངས་རྒྱས་གདན་ལ་བཞུགས། ཞི་གནས་སྣང་རུང་མཐོ་ཞིང་། སྟོང་པ་བདག་མེད་མདའ་རྣམས་ཀྱིས། ཉོན་མོངས་དགྲ་རྣམས་བཅོམ་སྟེ་ལྟ་བའི་དྲ་བ་དྲལ་ནས་སུ། བྱང་ཆུབ་དམ་པ་ཞི་བ་བདེན་པའི་མྱ་ངན་འདས་པ་ཐོབ་ཞེས་སོ། ད་འདི་བྲག་ཆ་འདྲེན་ནས་དེ་ནས་སུ་གང་གི་བཀླག་མ་ཐུབ་པ། དེ་ནས་སྐྱེ་བ་500་སྨོན་ལམ་བཏབ་པའི་ཤཱཀྱ་ས་འཚོ་མ་དང་བྲམ་ཟེ་དྲིལ་བུ་སྒྲ་ཡི་བུ་མོ་སྒྲ་འཛིན་མ། བྲམ་ཟེ་ལེགས་པ་དུལ་བའི་བུ་མོ་ལེགས་སྐྱེས་མ་དང་རི་དྭགས་འཛིན་མ་སྟེ། བཙུན་མོ་ཉི་ཁྲི་དང་། རྒྱ་ཆེར་རོལ་པའི་ནང་དུ་84000་ཟེར་ཡར་ཟིན་ཏོ། ཞེས་པའི་ཀྱི་ཁབ་ཏུ་བཞེས་ཏེ་དགའ་བར་རོལ་པར་སྤྱོད་དོ། དེ་ནས་གླེང་གཞི་འདི་རྟག་པར་གནོད་པ་བསྐྱེད་པའི་དགྲ་མ་ཡིན་ནམ་སྙམ་ན་མ་ཡིན་ཏེ། དམ་པའི་ཆོས་པདྨ་དཀར་པོ་ལས། གླེང་གཞི་འདི་ནི་ང་ཡི་དགེ་བའི་བཤེས་གཉེན་ཏེ། ལས་ཀྱི་ལྷ་དེ་ང་ཡི་ཕ་རོལ་ཕྱིན་དྲུག་རྫོགས་ཞེས་སོ། ད་འདི་ཡང་གླེང་གཞི་ལ་བརྟེན་ནས་ཀྱི་སངས་རྒྱས་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་དཀའ་བ་སྤྱད་ནས་རྫོགས་སོང་བ་ཡིན། དེ་ཡིན་དུས་འདི་སྤྲུལ་པ་ཡིན་ན། འོ་དེ་འདྲ་བཤད་ཀྱི་ཡ། ད་གླེང་གཞི་ཟེར་གྱི་དེ་ཡང་། ད་འདི་ཀྱི་སངས་རྒྱས་ཀྱི་དེ་ནས་བཙུན་མོ་འཁོར་གྱི་དགྱེས་པ་རོལ་པའི་མཛད་པ་ཟེར་གྱི་དེ། ད་བཙུན་མོ་འཁོར་གྱི་དགྱེས་པ་རོལ་པའི་མཛད་པ་གི་ནང་དུ་བཙུན་མོ་ཐོབ་པའི་གི་ཆེད་དུ་དེ་ནས་བྲག་ཆ་འགྲན་བསྡུར་བྱེད་ཡ། དེ་ནས་དེ་འདྲའི་གི་འགྲན་བསྡུར་བྱེད་ས་གི་ནང་ནས་སུ་གང་གི་བཀླག་མ་ཁེལ་ཡ། འོ་དེ་འདྲའི་གི་ད་བྲག་ཆ་གི་འགྲན་ཡ་གི་རིགས་མ་འདྲ་བ། མདའ་འཕེན་ཡ། རྒྱུག་ཤར་ལེན་ཡ། དེ་ནས་ཤུག་གཏུག་ཡ། དེ་འདྲའི་ལ་སོགས་པ་མང་པོ་འདུག་བ། དེ་འདྲའི་གི་ནང་དེ་སངས་རྒྱས་ཐོབ་ནས་ད་བཙུན་མོ་བཞེས་པ་རེད་ཟེར་གྱི་དེ་རེད། ད་བཙུན་མོ་བཞེས་ཟིན་པའི་རྗེས་སུ་ད་ག་རེ་བྱས་པ་རེད་ཟེར་ན། དྲུག་པ་ངེས་པར་འབྱུང་བའི་གི་མཛད་པ་ཟེར་གྱི་དེ་རེད། ངེས་པར་འབྱུང་བའི་གི་མཛད་པ་ཟེར་གྱི་དེ་ལ་བྱང་ཆུབ་སེམས་དཔའ་དུས་ལས་མི་འདའ་ཡང་། ཕྱོགས་བཅུ་སངས་རྒྱས་ཀྱིས་བསྐུལ་བ་ཆོས་ཉིད་ཡིན་པས། ནམ་མཁའ་སིལ་སྙན་གྱི་སྒྲ་ལས། རྒྱ་ཆེར་རོལ་པ་ལས། སྡུག་བསྔལ་བརྒྱས་གང་སེམས་ཅན་མཐོང་ནས་ནི། འགྲོ་བའི་མགོན་དང་སྐྱབས་དང་གནས་གྱུར་ཞིང་། ཕན་ཕྱིར་མཆོག་དང་དཔུང་གཉེན་གྱུར་ཅིག་ཅེས། ཁྱོད་ཀྱིས་སྔོན་གྱི་སྨོན་ལམ་དེ་སྐད་བཏབ། ཕྱི་མའི་མྱ་ངན་མེད་པར་སངས་རྒྱས་ནས། སྔོན་གྱི་སྨོན་ལམ་ཆིག་ཆོག་དྲན་གྱིས་ལ། གྲོང་ཁྱེར་འདི་ནི་མྱུར་དུ་མངོན་པར་འབྱུང་ཞེས་བྱ་བ་བསྐུལ་བ་གསན་པ་དང་། ད་ཁོང་འདི་འདྲ་བྱས་ནས་བཙུན་མོ་བཞེས་ནས་བཞུགས་བསྡད་པའི་སྐབས་སུ། དེ་ནས་ད་ནང་ལ་བཞུགས་བསྡད་ཀྱི་ཡོད་རེད། རྒྱལ་པོའི་གི་ཕོ་བྲང་གི་ནང་ལ་རེད་མ་གཏོགས་ཕྱི་ལོགས་དེ་འདྲའི་ཞེ་དྲག་བཏང་གི་མེད་ཡིན་ས་རེད། དེ་འདྲའི་མི་བཏང་དུས། དེ་ནས་ནམ་མཁའ་གི་སྒྲ། ལྷ་ཡི་གི་ནང་ལྷ་རྣམས་ཀྱི་སིལ་སྙན་གྱི་སྒྲ་ཡི་སྒྲ་གྲགས་ནས། དེ་ནས་ཁྱེད་རང་ད་འདི་འདྲ་བྱས་ནས་ནང་ལ་བཞུགས་རྒྱུ་ཡོད་མ་རེད། ད་རབ་ཏུ་བྱུང་བ་མཛད་ནས། དེ་ནས་ཆོས་བསྒྲུབས་ནས་སངས་རྒྱས་ནས་སེམས་ཅན་མང་པོ་ལ་ཕན་བཏགས་དགོས་རེད། དེ་ཡང་ཁྱོད་རང་སྐྱེ་བ་སྔ་མ་སྔ་མ་དཔེ་མང་པོ་གི་དུས་ཚོད་ཀྱི་དེ་ནས་དམ་བཅའ་ཁས་ལེན་དེ་འདྲ་ཡོད་པ་རེད། དེ་ཚོ་དྲན་པ་གྱིས་ཟེར། འོ་དེ་དེ་འདྲའི་གི་སྒྲ་བྱུང་བ་རེད། ཞེས་བསྐུལ་བ་གསན་པ་དང་ཞག་བདུན་ན་རབ་ཏུ་བྱུང་བ་བཞེས་པས། སྐྱེད་མོས་ཚལ་དུ་གཤེགས་པ་ན། གྲོང་ཁྱེར་ཕྱོགས་བཞི་དང་དབུས་དུ་ནགས་ཚལ་གྱི་ལྷའི་སྤྲུལ་པའི་གི་སྐྱེ་རྒ་ན་འཆི་དང་དགེ་སློང་གི་དངོས་པོ་གཟིགས་པ་ལ་མཁྱེན་བཞིན་དུ་འདུན་པ་ལ་དྲིས་ཏེ། ད་སྤྱིར་བཏང་ཁོང་དེ་ནས་ནང་ལ་རྐྱང་རྐྱང་བཞུགས་བསྡད་དེ། ད་ཁོང་གྲོང་ཁྱེར་གྱི་ནང་དུ་ལྟད་མོ་ལྟ་ག་ཕེབས་ཀྱི་ཡིན་གསུངས་དང་། མ་གཞི་ད་ལྟ་གོང་དུ་བཤད་པ་ནང་བཞིན་ཆུང་ཆུང་གི་དུས་ཚོད་ནས་ཁོང་རང་སྒོམ་རྒྱག་ཡ་ཆོས་སྒྲུབ་ཡ་དེ་འདྲའི་བྱས་ནས། དེ་ནས་བཞུགས་བསྡད་མཁན་ཅིག་ཡིན་པ་དང་། ལྷ་རྣམས་ཀྱིས་ཀྱང་དེ་ལ་དམིགས་བསལ་གྱི་ད་ཅིག་མཆོད་པ་ཕུལ་ཡ་ལ་སོགས་པ་དམིགས་བསལ་གྱི་མི་དང་མ་འདྲ་བའི་གི་ཅིག་མཐོང་རྒྱུ་རིག་རྒྱུ་ཡོད་པ་དེ་འདྲ་ཅིག་ཡོད་ས་རེད། དེ་ཡིན་དུས་རྒྱལ་པོ་གིས་ད་འདི་རབ་ཏུ་བྱུང་བ་མཛད་ཤོག་ས་རེད་བསམ་ནས་མི་མང་པོ་གིས་གསུང་བཅོས་ནས་གྲོང་ཁྱེར་ཕྱི་ལོགས་ད་བཏང་ཡོད་མ་རེད། གྲོང་ཁྱེར་ཕྱི་ལོགས་ལ་མི་བཏང་དུས་ཉི་མ་གཅིག་ད་ཁོང་གྲོང་ཁྱེར་ཕྱི་ལོགས་གཅིག་འགྲོ་དགོས། དེ་ནས་རྒྱལ་པོ་གཅིག་འགྲོ་དགོས་ཟེར་བཏང་གི་ཡིན་ཟེར། འོ་དེ་ནས་རྒྱལ་པོ་གིས་ཡིན་དང་ཡིན་བཏང་གི་ཡིན་ཟེར། ཡིན་ན་ཡང་ང་ཚོ་གྲ་སྒྲིག་བྱེད་ཀྱི་ཡིན་ཟེར། དེ་ནས་ཁོང་མ་ཕེབས་ཀྱི་སྔོན་ལ་དེ་ནས་གྲོང་ཁྱེར་གྱི་ག་བ་ཕེབས་ས་གི་ས་ཆ་ཚང་མ་ལམ་ཁ་བཟོ། ད་དེང་སང་དཔོན་པོ་ཆེན་པོ་འདི་འདྲ་སླེབས་ན་ལམ་ཁ་དེ་ཚོ་གཙང་མ་བཟོ་དགོས། དེ་ནང་བཞིན་གྱི་ལམ་ཁ་བཟོ། དེ་ནས་ལམ་ཁ་ཡོང་ས་གི་ཕྱོགས་ཚང་མ་ལ་མི་ཚང་གི་དུག་ལོག་རྒྱན་ཆ་གོན་ནས་དེ་ནས་དཔེ་མཆོད་པ་དེ་འདྲ་ཕུལ་ཡ། འོ་དེ་འདྲའི་བྱས་ནས་གྲ་སྒྲིག་བྱས་ནས་བཞག་པ་རེད། འོ་དེ་འདྲའི་ཕེབས་འགྲོ་རེད། དེ་ཁོང་ཉི་མ་གཅིག་དེ་འདྲའི་ཤིང་རྟ་སྒང་ཕེབས་འགྲོ་དུས་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ། མི་རྒན་གོག་དེ་འདྲ་ཅིག་གཟིགས་པ་རེད། རྒན་གོག་རྒན་གོག་ཅིག་ད་ཁོང་རྒྱལ་པོ་གི་བུ་རེད། མཐུན་རྐྱེན་ཕུན་སུམ་ཚོགས་པ་རེད། རྒྱལ་ཁང་ནང་ལ་བཞུགས་ཡོང་དུས་བཞུགས་བསྡད་དུས་སྤྱིར་བཏང་གི་མི་དཀྱུས་མ་གི་གནས་སྟངས་གང་ཡིན་པ་དེ་མཁྱེན་གི་ཡོད་མ་རེད་བ། རྩ་ནས་ཤེས་གི་ཡོད་མ་རེད། དེ་འདྲ་མི་ཤེས་དུས་དེ་ནི་མི་རྒན་གོག་དེ་ནི་འགྲོ་མ་ཐུབ་ཡ། སྒལ་པ་སྒུར་སྒུར་ཡིན་མཁན་དེ་འདྲ་རྒྱུག་པ་བཙུགས་ནས་འགྲོ་མཁན་ཅིག་དེ་འདི་ག་རེ་རེད་ཟེར་དུས། འདི་རྒད་པོ་རྒད་པོ་རེད་ཟེར། དེ་འདི་ཨ་ནི་མི་ཚང་མ་འདི་འདྲ་རེད་གི་རེད་པས་ཟེར་དུས། མི་ཚང་མ་ད་འདི་འདྲ་ཆགས་གི་རེད་ཟེར། ལོ་ཆེན་པོ་རེད་ན་ད་འདི་སུ་ཡིན་ན་ཡང་རྒད་པོ་འདི་འདྲ་ཆགས་གི་རེད་ཟེར། དེ་ཚེ་དེ་ཁོང་ཐུགས་མ་བདེ། དེ་ནས་ཡང་བསྐྱར་མི་ནད་པ་དེ་འདྲ་ཟེར། ནད་པ་དཔེ་ན་ཚ་ཡོད་མཁན། དེ་ནས་ཡང་འདི་ག་རེ་རེད་ཟེར་དུས། ད་འདི་ནད་རེད་ཟེར། མི་ཚང་མ་ལ་ཁོ་ན་གི་ཡོད་ཟེར། ནད་ཟེར་གྱི་དེ། དེ་ནས་མི་ཤི་འགྲོ་ཡག་གི་རོ་དེ་འདྲ་མཐོང་། ཤི་འགྲོ་ཡག་གི་རོ་དེ་ཚོ་མཐོང་། འདི་ག་རེ་རེད་ཟེར་དུས། ད་འདི་ཤི་རེད་ཟེར། དེ་ནས་ཡང་མི་ཚང་མ་ཤི་ཡག་འདི་འདྲ་རེད་ཟེར། འོ་དེ་ནས་ཡང་གཅིག་ཕན་འགྲོ་བའི་དུས་ཚོད་ལ་དགེ་སློང་གཅིག་གིས་རབ་ཏུ་བྱུང་བ་ཅིག་བགྱིས་པ་རེད་ཟེར་གི་འདུག་དེ་ནས་དེ་སྐབས་དེ་དུས་ནང་པའི་གི་རབ་བྱུང་དུ་ཡོད་མ་རེད་དེ། སྤྱིར་བཏང་ཧིན་དི་ལ་ཡང་ཁོ་རང་ཆོས་བྱེད་མཁན་གི་དེ་འདྲ་ཡོད་ས་རེད། གང་ལྟར་ཆོས་སྒྲུབ་མཁན་གི་རབ་བྱུང་གི་རྟེན་དེ་འདྲ། འདི་ག་རེ་རེད་ཟེར་ཏེ། འདི་འཁོར་བ་གི་ལས་ཀ་མི་ལས་ནས་ཆོས་སྒྲུབ་མཁན་དེ་འདྲ་རེད་ཟེར། འོ་དེ་བྱས་དེ་ནས་སྟོན་པ་ད་དཔེར་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་རྒྱུ་དེ་གཟིགས་ནས། སྐབས་དེ་དུས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་རྒྱུ་དེ་ད་ཚང་མ་མི་ཚང་མ་ལ་ཡོད་པ། འདི་འདྲའི་གི་སྡུག་བསྔལ་དེ་འཇིག་རྟེན་གི་མི་ཡི་ཐབས་ཤེས་སྒོ་ནས་གང་ཡང་གི་ད་ཟློག་མ་ཐུབ་པ་རེད་བ། དཔེར་ན་རྒད་པོ་ཆགས་ཡ་མེད་པ་གི་སྨན་ལ་སོགས་པའི་སྨན་བཅོས་བྱེད་རྒྱུ་ཡོད་མ་རེད། ཤི་མི་དགོས་ཡག་གི། ད་ཤི་བའི་དུས་ཚོད་སྤེལ་འོང་ན་ཤི་མ་དགོས་ཡག་གི་སུ་གཅིག་གིས་དེ་ནས་བཟོ་ཐུབ་ཀྱི་ཡོད་མ་རེད། ཁོ་ན་བའི་གི་ཤི་ཡག་གི་ན་ཚ་སླེབས་འོང་ན་དེ་ན་མི་དགོས་ཡག་གི་སུ་གཅིག་གིས་བཟོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་འདི་མེད་པ་བཟོ་ཐུབ་ཡག་གི་ཐབས་ཤེས་ཅིག་ཡོད་ཀྱི་རེད་བསམ་ནས་སྟོན་པ་གི་རེད་བ། འདི་མེད་པ་བཟོ་ཡག་གི་ཐབས་ཤེས་ཅིག་ངས་ཏན་ཏན་བཏང་དགོས་ཀྱི་འདུག་བསམ། འདི་ཐབས་ཤེས་ཅིག་བཏང་ཐུབ་ན་དེ་མི་མང་པོ་ལ་ཕན་ཐོགས་པ་རེད་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ་མེད་པ་བཟོ་ཐུབ་ཡག་གི་ཐབས་ཤེས་ཅིག་བཏང་ཐུབ་ན། ཨ་ནི་དེའི་ཆེད་དུ་ད་འདི་མེད་པ་བཟོ་བ་ལ་ཆོས་སྒྲུབ་ནས་ཅིག་ཐབས་ཤེས་ཅིག་བཏང་རྒྱུ་ཡོད་ན་མ་གཏོགས། དེ་ག་སེ་འཇིག་རྟེན་མི་ཡི་ཐོག་ནས་འདི་འདྲའི་གི་མེད་པ་བཟོ་བའི་ཐབས་ཤེས་དེ་བཏང་ཐུབ་མ་རེད་བསམ་ནས་ཁོང་ཆོས་སྒྲུབ་ཡག་གི་བསམ་བློ་འཁོར་བ་རེད། ད་དེ་ག་སེ་ནང་བསྡད་བསྡད་ན་འདི་དོན་དག་མི་འདུག་ཟེར། རྒྱལ་པོ་ཕོ་བྲང་ནང་སྐྱིད་པོ་ཞིག་བསྡད་བསྡད་པ་ཡིན་ན། དེ་ལས་དེ་ནི་ཕོ་བྲང་ལས་ཕར་བྲལ་ནས་རབ་ཏུ་བྱུང་བ་མཛད་ནས་ཆོས་བསྒྲུབས་ནས་རང་དབང་ཡོད་པ་བྱས་ནས་ཆོས་ཡང་དག་པ་ཅིག་བསྒྲུབས་ནས་གྲུབ་འབྲས་ཐོན་པ་ཅིག་དགོས་ཀྱི་འདུག་བསམ། ཨོ་ད་ཐུགས་ལ་དེ་འདྲ་ཅིག་དགོངས་པ་རེད། དེ་བཞིན་དུ། ཞེས་པས་བསྐུལ་བ་ན་ཞག་བདུན་ན་རབ་ཏུ་བྱུང་བ་བྱས་པས་སྐྱེད་མོས་ཚལ་དུ་གཤེགས་པ་ན་གྲོང་ཁྱེར་གྱི་ཕྱོགས་བཞི་དང་དབུས་ན་ནགས་ཚལ་གྱི་དཔེ་ཡིས་སྤྲུལ་པའི་གི་སྐྱེ་རྒ་ན་འཆི་དང་། དགེ་སློང་གི་དངོས་པོ་གཟིགས་པ་ལ། ད་འདི་ཚོ་ཚང་མ་ཡང་སྟོན་པའི་གི་ངེས་འབྱུང་སྐྱེ་བའི་གི་ཆེད་དུ་སྤྲུལ་པ་ཡིན་ཟེར་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཚོ། མཁྱེན་བཞིན་དུ་འདུན་པ་ལ་བྲིས་ཏེ་བདག་ཀྱང་སྡུག་བསྔལ་འདི་ལྟ་བུ་མྱོང་བར་འགྱུར་སྙམ་ནས། ད་སྤྱིར་བཏང་ད་ལྟ་ཐེག་པ་ཆེན་པོའི་གི་བཤད་སྟངས་བྱས་པ་ཡིན་ན་སངས་རྒྱས་ཟིན་པ་རེད་བ། སངས་རྒྱས་དེ་དུས་སྔ་མ་ནས་སངས་རྒྱས་ཟིན་རེད། སངས་རྒྱས་ཟིན་པ་རེད་ཟིན་པ། ད་སངས་རྒྱས་ཟིན་པ་ཡིན་དུས་འདི་ཚོ་མཁྱེན་མཁྱེན་གི་ཡོད་རེད། ཁོང་ཆོས་ཐམས་ཅད་མཁྱེན་པའི་ཐམས་ཅད་མཁྱེན་པ་རེད་བ། ཡིན་ན་ཡང་དེ་ནས་མ་འོངས་པ་གི་གདུལ་བྱ་རྣམས་ལ་ཁ་དྲངས་པའི་ཆེད་དུ། དཔེར་ན་ད་ང་ཚོ་སོ་སོ་སྐྱེ་བོ་སུ་འདྲ་ཅིག་ཡིན་ན་ཡང་སངས་རྒྱས་ཀྱི་མཛད་པ་འདི་གིན་འདི་འདྲ་གི་ལས་ཀ་བྱས་ན་སངས་རྒྱས་ཀྱི་ཡོད་རེད་ཟེར། འོ་དེ་འདྲའི་བསྟན་པའི་ཆེད་དུ་རེད། སྡུག་བསྔལ་འདི་ལྟ་བུ་མྱོང་བར་འགྱུར་སྙམ་ནས་ཡབ་ཡུམ་ལ་ཞུས་པ་མ་གནང་སྟེ་འདོད་པའི་ཡོན་ཏན་གྱིས་བྲིད་ཅིང་ཁང་བཟང་དུ་བཅུག་ནས། ཕྱོགས་རྣམས་ཤཱཀྱ་500་གི་གསུང་རྔ་དང་། དེའི་ནམ་མཁའ་ལ་ལྷ་རྣམས་ཀྱིས་ད་ལྟའི་ཞག་བདུན་ན་བྱང་ཆུབ་སེམས་དཔའ་གྲོང་ཁྱེར་གྱི་ཕྱིར་མ་གཤེགས་ན་འཁོར་ལོས་སྒྱུར་བའི་རྒྱལ་པོར་འགྱུར་ལ། གལ་ཏེ་གཤེགས་ན་སངས་རྒྱའོ་ཞེས་ནོ་རེ་ཞེས་སྒྲོགས་སོ། ད་ཁོང་གང་ཡང་མ་གཏོང་ནས་ནང་ལ་བཀག་བཞག་པ་ཡིན་དུས་དེ་ལྷ་རྣམས་ཀྱིས་སྒྲ་དེ་འདྲ་སྒྲོགས། དེ་ནས་ཞག་བདུན་འདས་པའི་མཚན་མོ་ནམ་ཕྱེད་ན། སུམ་ཅུ་རྩ་གསུམ་གྱི་ལྷ་རྣམས་ཀྱིས་མི་རྣམས་གཉིད་འཐུག་པོ་ལ་བཀོད་པ་དང་། ད་མི་ཚང་མ་གཉིད་ཁུག་བཅུག་ནས་རེད་བ། ད་སངས་རྒྱས་གང་ཡང་མི་གཏོང་ནས་རྒྱལ་པོ་དེ་ནས་སྲུང་བསྡད་ཀྱི་ཡོད་རེད། སྲུང་མཁན་མང་པོ་བཞག་བྱས། སྲུང་མཁན་བཞག་བྱས་དེ་དེ་ནས་ལྷ་རྣམས་ཀྱིས་བྱིན་རླབས་འདྲ་བོ་ག་ཟེར་གི་རེད་ཅིག་སུམ་ཅུ་རྩ་གསུམ་ལྷ་རྣམས་ཀྱིས་དེ་ནས་མི་ཚང་མ་གཉིད་ཁུག་བཅུག་པ་རེད། གཉིད་འཐུག་པོ་བཀོད་པ་དང་། བྱང་ཆུབ་སེམས་དཔའ་ཡུལ་ལ་ལྷ་གཅིག་བདག་ནི་མངོན་པར་འབྱོར་བའི་དུས་བབ་རིག་གེགས་ཀྱང་མི་མཛད་མི་འཇིགས་པ་ཡང་མ་མཛད་ཀྱི། རྒྱལ་པོ་ཉིད་ཀྱིས་ཡུལ་འཁོར་བཅས་ཏེ་གློད་པར་མཛོད་ཅེས་ཞུས་པས། ཡབ་ཀྱིས་གཞོན་ནུ་དེ་སྐད་མ་ནུས་ཤིང་། ཁྱོད་ཅི་འདོད་པ་བྱིན་ནོ་ཞེས་པ་ལས། བདག་ནི་སྐྱེ་རྒ་ན་འཆི་མེད་པར་འཚལ་ལོ་ཞེས་གསུངས་པས། འདི་ནི་ངེས་པར་མངོན་པར་འབྱུང་ངོ་སྙམ་ནས། ཕན་ཕྱིར་འགྲོ་ལ་ཐ་ཆད་རྗེས་སུ་ཡི་རང་ངོ་། ཁྱོད་ཀྱི་བསམ་པ་རྣམས་ནི་ཡོངས་སུ་རྫོགས་གྱུར་ཅིག་ཞེས་གནང་བ་བྱིན་ནོ། ཡབ་ཀྱིས་གནང་བ་བྱིན་པ་རེད། ད་ཡབ་ལ་ཞུས་ནས། དེའི་ནང་ཆད་ཀྱི་སྐར་མ་བརྒྱ་ཡི་སྔོན་དུ་གྱུར་པ་ན་ཁང་པའི་སྟེང་དུ་བྱོན་ཏེ་ཕྱོགས་བཅུའི་སངས་རྒྱས་རྣམས་ལ་ཕྱག་འཚལ་ནས་གསོལ་བ་བཏབ་སྟེ། ང་ཡི་བཀྲ་ཤིས་དོན་ཀུན་འགྲུབ། དོན་ཀུན་འགྲུབ་འདི་ནི། དོ་ནུབ་གདོན་མི་ཟ་བར་འགྲུབ་འགྱུར་གྱི། འཛུམ་པ་ཆེ་ཤོག་མ་བྱེད་ལ་གོར་དུ། རྟ་བརྒྱ་རྒྱན་གྱིས་བརྒྱན་པ་ང་ལ་བྱིན་ཞེས་གསུངས་པ་དང་། འཛུམ་པས་ཁྱོད་ཀྱིས་དུས་ཚོད་མཁྱེན་པ་ལགས་ན་ཅིའི་སླད་དུ་བཀའ་སྩལ་ཞེས་པས། འདྲེན་པ་ང་ནི་གཞན་དོན་འཚལ་བ་ན། བྱང་ཆུབ་རྒ་ཤི་མེད་པའི་དོན་ཐོབ་ནས་འགྲོ་ལ་བསྒྲལ་བར་བྱ་ཞེས་ཡུན་རིང་ནས་སྨོན་ལམ་བཏབ་པ་དེའི་དུས་ལ་བབ་ཞེས་གསུངས་ནས་སྔ་ལྟས་ཀྱི་ཆེད་དུ་རྒྱལ་པོ་ཆེན་པོ་བཞི་ཡི་རྟ་ཡི་རྨིག་པ་བཞི་ནས་སྟེང་ནས་བརྒྱ་བྱིན་དང་ཚངས་པའི་གི་ལམ་བརྒྱན་ཏེ། ལྷ་དང་ཀླུ་དང་ནི་གནོད་སྦྱིན་དང་དྲི་ཟ་ལ་སོགས་པའི་མཆོད་པ་བྱེད་ཅིང་ནམ་མཁའ་ལ་གཤེགས་ཏེ། དཔག་ཚད་6་གི་ཕ་རོལ་མཆོད་རྟེན་རྣམ་དག་གི་དྲུང་དུ་ཕྱིན་པ་དང་། དྲང་སྲོང་ཆེན་པོའི་དགེ་བསྙེན་སྟོང་དག་གཤེགས་པ་དང་། ནང་ཆད་ནས་ནི་དཔག་ཚད་6་ཏུ་སོང་གྱུར་ནས། འདུན་པ་དེ་ལ་རྟ་མཆོག་ང་ནི་རྗེས་གནང་སྟེ། འདུན་པ་འདི་དག་ཁྱེར་ལ་སེར་སྐྱ་གྲོང་སོང་ཞིག་ཡབ་དང་ཡུམ་དག་ལ་ཡང་ང་ཡི་ཚིག་གིས་ནི། གཞོན་ནུ་སོང་ཅིག་སླར་ཡང་ཐུགས་ངལ་མ་མཛད་ཅིག་བྱང་ཆུབ་སངས་རྒྱས་ནས་ནི་སླར་འདིར་མཆི་བར་བགྱི། ཆོས་རྣམས་གསན་ནས་ཐུགས་ཀྱང་ཞི་བར་འགྱུར་ཞེས་སྨྲོས་ཤིག་ཅེས་པའི་རྟ་དང་ན་བཟའ་དང་རྒྱན་རྣམས་འདུན་པ་ལ་བསྟན་ཏེ་རྒ་ཤི་མེད་པའི་གནས་མཆོག་འཆི་མེད་དང་བྱང་ཆུབ་དམ་པ་ང་ཡིས་མ་ཐོབ་པ། ང་ནི་སེར་སྐྱ་གྲོང་ཁྱེར་མངོན་ཕྱོགས་དོར། འགྲེང་འདུག་ཉལ་དང་འཆག་པར་མི་བྱའོ་ཞེས་གསུངས་པ་དང་། འདུན་པས་ཀྱིས་བདག་ལ་ཆད་པའི་སྐྱོན་དུ་མཆིའོ་ཞེས་པ་ལ། ང་ལ་བྱམས་པ་བཞིན་དུ་ཁྱོད་ལ་ཡང་བྱམས་པ་འགྱུར་ཅེས་གསུངས་པ་དང་། འདུན་པས་དེ་མཆོད་རྟེན་བརྩིགས་པས་འདུན་པ་ཕྱིར་ལོག་གི་མཆོད་རྟེན་ཞེས་གྲགས་སོ། འོ་ད་འདི་འདྲ་བྱས་ནས་སྔར་སོ་མདོ་དེ་ཚོ་ནང་ལ་འདི་འདྲ་ཡོང་གི་ཡོད་པ་རེད། ལྷ་རྣམས་ཀྱིས་དེ་ནས་སངས་རྒྱས་གསུང་མཁན་གྱི་མི་ཚང་མ་གཉིད་འཐུག་པོ་ཁུག་པའི་སྐབས་སུ། དེ་ནས་རྒྱལ་ཆེན་བཞི་གིས་སངས་རྒྱས་ཁོ་རང་ནམ་རྒྱུན་ཕེབས་འགྲོ་ཡག་གི་ཆིབས་རྟ་ཞིག་ཡོད་རེད། རྟ་དེ་གི་རྨིག་པ་བཞི་ལ་བཟུང་ནས་ནམ་མཁའ་ལ་ཕར་ཁུར་སོང་བ་རེད། སྟོན་པའི་རྟ་གང་ཕྱིན་འགྲོ། འདུན་པ་ཟེར་གྱི་དེ་རྟ་རྔ་མ་ལ་བཟུང་ཡོད་རེད་ཟེར། དེ་འདྲ་བྱས་ན་འདུན་པ་ཟེར་ནས་ཁོང་གི་ཞབས་རྗེས་སུ་བརྩི་དགོས་པ་དེ། དེ་ནས་དེ་འདྲ་བྱས་ནས་ལྷ་རྣམས་ཀྱིས་ནམ་མཁའ་ཁ་ལ་ལམ་བསྟན་ནས་དེ་ནས་དེ་འདྲ་བྱས་ནས་ཐག་རིང་པོ་བྱས། ད་དེང་སང་མཆོད་རྟེན་རྣམ་དག་གྲོང་ཟེར་གྱི་འདུག་མཆོད་རྟེན་རྣམ་དག་གྲོང་ཟེར་གྱི་དེ། ད་དེང་སང་གི་ཡར་རེད་མར་རེད་ཟེར་གྱི་ལབ་ཡོད་རེད། ག་ཡིན་ཞིང་དེ་ནས་ཀྱི་ས་ཆ་གི་བར་དུ་ནམ་མཁའ་ནས་ཕེབས་སོང་རེད། དེ་ནས་ཕེབས་ཚར་རེད། དེ་ནས་སྟོན་པས་ག་རེ་གསུངས་པ་རེད། ད་ཁོང་རབ་ཏུ་བྱུང་བ་བྱེད་ཀྱི་ཡིན། རྒྱལ་པོ་གི་གཟུགས་པོ་ལ་རྒྱལ་པོ་གི་ད་ཕྱི་ཁ་རྒྱན་འདྲ་མི་འདྲ་ཡོད་ར་དེ་ཚོ་ཚང་མ་དཀྲོགས་ནས་དེ་ནས་ཕར་སྤྲད། རྟ་དང་བཅས་པ་ད་ཕར་སྤྲད་ནས་རྒྱལ་པོ་ལ་ཁོང་ཡར་ལ་ཕར་སྤྲད་བཞག་རོགས་བྱོས། ཨ་ནི་ང་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་གྲོལ་བའི་གི་ཐབས་ཅིག་མ་རྙེད་ཀྱི་བར་དུ་ད་ང་ཕྱིར་ལོག་ཡོང་གི་མིན་ཞུས་ཤིང་། དེ་ཕྱིར་དེ་ནི་འདུན་པ་ངུ། དེ་ནི་ཁྱེད་དེ་འདྲ་ཕེབས་འགྲོ་ན་ང་ད་རྒྱལ་པོ་གི་ཆད་པ་བཅད་གི་རེད། ཕེབས་མ་འགྲོ་བྱོས་ཟེར་དུས། དེ་ཁྱོད་རང་ཆད་པ་བཅད་གི་མ་རེད་ཟེར། ང་ལ་བྱམས་པོ་བྱས་པ་ནང་བཞིན་རྒྱལ་པོ་གིས་ཁྱོད་རང་ལ་བྱམས་པོ་བྱེད་གི་རེད། དེ་བྱེད་དུས་ང་ད་ཤོར་ཐབས་མེད་གསུངས་ནས་དེ་ནས་ཁྱིམ་པ་ལ་རྟ་དང་རྒྱན་དང་ཚང་མ་ཕར་སྤྲད་ནས་ཁོང་རབ་ཏུ་བྱུང་བར་ཕྱེད་ཀ་མཛད་ནས། ད་སྐབས་དེ་དུས་རབ་བྱུང་ཟེར་གྱི་དེ་རེད་བ། བརྒྱད་པ་རྣམ་གསུམ་ཟེར་ཡིན་པ། བརྒྱད་པ་རྣམ་གསུམ་ཟེར་དུས་ལུས་ལ་རྒྱན་ལུས་ཀྱི་དུག་ལོག་བརྒྱད། རྒྱལ་པོ་ཕྱེད་ཀ་དེ་ཕར་གཡུགས་ནས་རབ་བྱུང་གི་ཕྱེད་ཀ་སྤྲད། སྐྲ་ཕར་བྲེགས། ཨ་ནི་ཁོང་རང་མིང་གང་ཡིན་པ་དེ་བསམ་པ་བརྗེད། བསམ་བློ་བཏང་ཡ་དེ་ག་རེ་ནམ་རྒྱུན་ཕ་གི་འཁོར་བའི་གི་ནང་དུ་ཁྱིམ་གྱི་རྒྱལ་པོ་གི་རྒྱལ་པོ་གི་རྒྱལ་སྲིད་སྐྱོང་ཡ་གི་བསམ་བློ་བྱེད་ར། འོ་དེ་ཕར་མེད་པ་བྱས་ནས་ད་འཁོར་བ་ལ་ངེས་འབྱུང་བྱས་ནས་ཆོས་སྒྲུབ་ཡ་གི་བསམ་བློ། ཐར་པ་ཐོབ་པའི་གི་བསམ་བློ། སྐྱེ་རྒ་ན་འཆི་སྡུག་བསྔལ་ལས་གྲོལ་ཐུབ་པའི་གི་ཆོས་ཤིག་ཐོབ་ཐུབ་ཡ་གི་བསམ་བློ། དེ་རང་བྱས་ནས་ཨ་ནི་ཁོང་རང་ད་རབ་ཏུ་བྱུང་བ་མཛད་པ་རེད། ངེས་པར་འབྱུང་བ་ཟེར་གྱི་དེ་རེད་ད། དྲུག་པ་ངེས་པར་འབྱུང་བ་ཟེར་ནས་ཁྱིམ་ལ་ངེས་པར་འབྱུང་བ། དེ་ནས་བྱང་ཆུབ་སེམས་དཔའ་རལ་གྲི་གི་ཤུགས་ནས་ཕྱུང་སྟེ་ཉིད་ཀྱི་དབུ་སྐྲ་བཞར་བ། 30 རྩ་གསུམ་གྱི་ལྷ་རྣམས་ཀྱིས་ཀྱང་གསེར་གྱི་གཞོང་པ་བླངས་ཏེ་མཆོད་རྟེན་བྱས་ནས་དུས་རྒྱུན་དུ་མཆོད་པ་བྱེད་དོ། ན་མ་གི་རྡོ་རྗེ་གདན་གྱི་ཉེ་འཁོར་མ་ནས་ཅིག་ཡོད་རེད་མོད། སངས་རྒྱས་ཀྱི་དབུ་སྐྲ་བྲེག་ས་རེད་ཟེར་གྱི། མཆོད་རྟེན་རྣམ་དག་གྲོང་ཟེར། སངས་རྒྱས་ཀྱི་དབུ་སྐྲ་བྲེག་ས་རེད་ཟེར་གྱི་ཅིག་ཡོད་རེད། ད་དེ་ཚོ་དེ་དངོས་གནས་ཡིན་ཤོད་ན་མེད་ན་གང་ཤེས་ཏེ། གང་ལྟར་ས་ཆ་གཅིག་ལ་དེ་འདྲའི་བྱུང་ཡིན་པ་རེད། སངས་རྒྱས་ཀྱི་ལོ་རྒྱུས་བྱུང་ཐག་ཆོད་རེད། འོ་དེ་ཡིན་དེ་འདྲ་མཛད་རེད། མཆོད་རྟེན་བྱས་ནས་དུས་རྒྱུན་དུ་མཆོད་པ་བྱེད་དོ། གཙུག་ཕུད་ཀྱི་མཆོད་རྟེན་ཞེས་ཟེར་རོ། དེའི་ཚེ་གཙང་མའི་རིགས་ཀྱི་ལྷ་ཡི་བུ་དྲི་མ་མེད་པ་ཞེས་བྱ་བའི་མངོན་པར་སྤྲུལ་པ་ལས་ངུར་སྨྲིག་བླངས་ཏེ། རང་གཞུང་གི་བསྙེན་པར་རྫོགས་པར་མཛད་པ། རང་གཞུང་གི་བསྙེན་པར་རྫོགས་པར་མཛད་པ་དང་པོ་དེ་ཡང་འདུན་པས་ཀྱིས་མཐོང་ནས་མཆོད་རྟེན་བརྩིགས་ཏེ་ངུར་སྨྲིག་བླངས་པའི་མཆོད་རྟེན་ཞེས་གྲགས་སོ། དེ་ནས་འདུན་པའི་གི་གྲོང་ཁྱེར་སེར་སྐྱ་གིས་ཁྱེར་ནས་དོན་རྣམས་རྙེད་པའི། དོན་རྣམས་རྙེད་པ་ཐམས་ཅད་མྱ་ངན་གྱིས་ཞི་བར་གྱུར་ཏོ་ཟེར། ད་འདི་འདུན་པ་གྲོང་ཁྱེར་སེར་སྐྱ་ཡི་ཚུར་རྟ་དང་རྒྱལ་པོ་རྒྱན་དེ་ཚོ་ཁུར་ནས་ཚུར་ད་ཡོང་ནས་རྒྱལ་པོ་ལ་ཡར་ཕུལ་དགོས་རེད་བ། འོ་དེ་འདྲ་ཕུལ་དུས་དེ་ནས་སེར་སྐྱ་ལ་ཁྱེར་ནས་དོན་རྣམས། ད་དོན་དག་ནི་དེ་འདྲ་བྱས་ནས་ཡར་ཞུས་པ་རེད། དེ་ནས་ཞུས་དུས་ཚང་མ་དེ་ནས་ད་ཁོང་རང་དཔེར་ན་ཐུགས་རྒྱ་ཆེན་པོ། སེར་སྐྱ་ཙམ་མ་ཡིན་པའི་གི་འཛམ་བུ་གླིང་གི་མི་སྤྱི་ལ་ཕན་ཐོགས་ཡག་གི་ད་ཆོས་རྒྱ་ཆེན་པོ་སྒྲུབ་ཡག་གི་དེ་འདྲ་གི་དམིགས་ཡུལ་ཆེན་པོ་དང་འཆར་གཞི་ཆེན་པོ་རེད་འདུག་ཟེར་དུས་མི་ཚང་མ་ཡང་སྡུག་བསྔལ་ཞི་བར་གྱུར་སོང་བ་རེད། འོ་དེ་ཡིན་པ་ད་ངེས་པར་འབྱུང་བའི་གི་མཛད་པ་ཟེར། ངེས་པར་འབྱུང་བའི་གི་མཛད་པ་ཟེར་ན་རབ་ཏུ་བྱུང་བའི་གི་མཛད་པ་ད་འདི་རེད། ད་བདུན་པ་དཀའ་བ་སྤྱད་པའི་གི་མཛད་པ། ད་སངས་རྒྱས་འདི་འདྲའི་ཕེབས་ཚར་དུས་དེ་ནས་ཆོས་སྒྲུབ་དགོས་རེད་བ་ད། ད་ཆོས་སྒྲུབ་ཀྱི་ཡིན་བསམ་ཁོང་རྒྱལ་པོ་གི་ཁྱིམ་ནང་དུ་མ་བཞུགས་ནས་ཕེབས་སོང་བ་ཡིན་དུས་དེ་ནས་ཆོས་ག་འདྲ་སྒྲུབ་ཡོད་རེད་ཟེར་ན་ད་ཆོས་སྒྲུབ་ལུགས་སྒྲུབ་སྟངས། དེ་ནས་ཕྱི་རོལ་གྱི་ལྟ་སྤྱོད་ལམ། ལྟ་སྤྱོད་ལམ་མ་ཡིན་པ་བསྟན་པའི་དོན་དུ། ཐར་བའི་གྲོང་ཁྱེར་ཡངས་པ་ཅན་འཇིག་རྟེན་ན་གདམས་ངག་གི་ཆེ་བ་གྲགས་པ་གཞུ་རྩ་གི་ཤེལ་གྱི་བུ་རིང་པོ། ཆོས་ལ་ཚངས་པར་སྤྱོད་པ་སྤྱོད་དོ་ཞེས་པ་དང་དེས་ཀྱང་། ཅི་ཡང་མེད་པའི་ཆོས་བསྟན་ཏེ། སློབ་མ་ལ་ཆོས་བསྟན་དུ་བཅུག་པ་དང་དེས་སུན་ཕྱུང་ནས་རིམ་གྱིས་མ་ག་དྷ་ཡི་རྒྱལ་པོ་གཟུགས་ཅན་སྙིང་པོ་དགའ་བར་བྱས་ཏེ། དེས་རིང་བཞེས་ཀྱི་བུ་ལྷ་སྤྱོད་དང་རྒྱལ་པོའི་ཁབ་ན་སློབ་མ་700ལ་འདུ་ཤེས་མེད་མིན་གྱི་ཆོས་སྟོན་པའི་གདམས་ངག་དགོངས་ཏེ། དེ་དག་མངོན་དུ་བྱས་ནས་གྲོགས་དག་ཁྱོད་ཀྱི་ལམ་འདི་ངེས་པར་འབྱུང་བ་མ་ཡིན། འགོག་པ་མ་ཡིན། ཞི་བ་མ་ཡིན། འདོད་ཆགས་དང་བྲལ་བ་མ་ཡིན་ཞེས་སུན་ཕྱུང་བ་དང་། དེ་དག་གིས་ཁོ་ལས་ཡོངས་སུ་ཆད་པའི་སློབ་མ་ལྔ་སྡེ་དང་འགྲོགས་ཏེ་མ་ག་དྷ་ཡི་རི་ག་ཡ་རྩར་ཕྱིན་པས། དཔེར་ན་གཙུབ་ཤིང་དང་གཙུབ་སྟན་རློན་པ་ཆུ་བཅུག་སྟེ་བཙུབས་པ་ན་མེ་ཡིས་མི་འབྱུང་བ་བཞིན་དུ་དགེ་སློང་དང་བྲམ་ཟེ་རྣམས་ཀྱི་ལུས་སེམས་རྣམ་པ་ཡིན་ཏེ་འདོད་པ་ལ་ཞེན་ཅིང་སྲིད་པ་གི་ཡེ་ཤེས་མི་ཐོབ། ཡང་དཔེར་ན་གཙུབ་ཤིང་དང་གཙུབ་སྟན་གྱི་ཆུར་མ་བཅུག་ཀྱང་རློན་པའི་གི་མེ་མི་འབྱུང་བ་བཞིན་དུ་དེ་དག་གི་ལུས་སེམས་དབེན་པར་གནས་ཀྱང་འདོད་པ་ལ་སེམས་ཀྱིས་ཆགས་པའི་ཡེ་ཤེས་མི་ཐོབ། ཡང་དཔེར་ན། དེ་ཉིད་སྐམ་པོ་ལ་བཙུགས་པའི་མེ་འབྱུང་བ་བཞིན་དུ། དེ་དག་གི་ལུས་སེམས་དབེན་པ་ལ་གནས་ཀྱང་འདོད་པ་ལ་མ་ཆགས་པས་དཀའ་བ་སྤྱད་ན་ཡེ་ཤེས་ཀྱིས་ཐོབ་བོ་ཞེས་དཔེ་གསུམ་གྱིས་སྔར་མ་ཤེས་པའི་ཆོས་ཤེས་པར་གྱུར་ཏོ། དཔེ་གསུམ་གྱིས་སྔར་མ་ཤེས་པའི་ཆོས་ཤེས་པར་གྱུར་ཏོ། ད་འདི་རེད་ད། ད་ཁོང་དཔེར་ན་རིག་རྩལ་དེ། གཞུ་རྩ་མཁན་གྱི་རིང་འཕུར་ཟེར་གྱི་དེ་རེད་བ། ད་གཞུ་རྩ་མཁན་གྱི་རིང་འཕུར་ཟེར་གྱི་དེ་ག་རེ་རེད་ཟེར་ན་སྐབས་དེ་དུས་ད། རྫུ་འཕྲུལ་སྟོན་ཐུབ་མཁན། གནམ་ལ་འཕུར་ཐུབ་མཁན། ས་ལ་འཛུལ་ཐུབ་མཁན་དེ་འདྲས་ཀྱི་རིང་འཕུར་ཟེར་ནས་ཧིན་དི་གི་ད་སློབ་དཔོན། ཆོས་སྟོན་མཁན་གྱི་ད་མཁས་པ་ཞིག་ཡིན་པ་རེད། ད་དེ་ལ་ཁོ་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་མཁན་ཅིག་ད་དེ་ན་ཕེབས་ཁོང་། དེ་ན་ཕེབས་ནས་དེ་ནས་ཁོང་ཆོས་ཞུ་གི་ཡིན་ཟེར་དུས་ད་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འཇིག་རྟེན་པའི་གི་བསམ་གཏན་དང་གཟུགས་མེད་ཀྱི་ཟེར་གྱི་དེ་སྒོམ་བརྒྱབ་ནས། བསམ་གཏན་གྱི་སེམས་དང་གཟུགས་མེད་ཀྱི་སེམས་དེ་འདྲ་ཐོབ་ཀྱི་ཡོད་རེད། དེ་འདྲའི་ཐོབ་སོང་ན་ད་རྫུ་འཕྲུལ་དང་མངོན་ཤེས་ཟེར་གྱི་དེ་ཚོ་ཡོང་ཐུབ་ཀྱི་ཡོད་རེད། དེ་འདྲའི་ཅིག་སྟོན་གྱི་ཡོད་རེད། དེ་ག་ཟེར་གྱི་སྟོན་དུས། དེ་ནས་སྟོན་པའི་གི་ཁོང་གི་དམིགས་ཡུལ་ག་རེ་རེད་ཟེར་ན། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་གྲོལ་བའི་གི་ཆོས་ཤིག་དགོས་ཟེར་གྱི་ཡོད་རེད་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ་མེད་པ་བཟོ་ཐུབ་ཡག་གི་རྩ་ནས། དབང་མེད་དུ་སྐྱེ་མ་དགོས་པ། དབང་མེད་དུ་ཤི་མ་དགོས་པ། དབང་མེད་དུ་ན་མི་དགོས་པ། རྒས་མི་དགོས་པ། དེ་འདྲས་ཀྱི་ད་ཆོས་ཤིག་དགོས་ཟེར་དུས། དེ་ནི་དེ་འདྲ་རྩ་ནས་ཡོད་མ་རེད། དེ་རིང་འཕུར་གྱི་ཁོང་མ་གཏོགས་ཁོང་མི་དགོས་དེ་ལ་འཛམ་བུ་གླིང་སུ་གང་ལ་འདི་འདྲ་གི་ཆོས་ཤིག་ཡོད་ཀྱི་མ་རེད་ཟེར། དེ་གསུངས་དུས་དེ་ནི་སྟོན་པ་གི་ད་འདི་ད་ལྟ་ཁོང་གི་རིང་འཕུར་གྱི་སྟོན་ཡ་ཆོས་དེ་འཇིག་རྟེན་པའི་གི་ལམ་ཟེར་གྱི་རེད། ད་བསམ་གཏན་དང་གཟུགས་མེད་དེ་འདྲའི་ལས་ལམ་ཐོབ་ནས་རྫུ་འཕྲུལ་དང་མངོན་ཤེས་ལ་སོགས་སྟོན་ཡོད་དེ་དེ་འཁོར་བའི་སྡུག་བསྔལ་རྩ་ནས་མེད་པ་བཟོ་བའི་གི་ཆོས་དེ་མ་རེད། དེ་མེད་པ་ཡིན་དུས་ད་ཁོང་རང་ད་སྒོམ་བརྒྱབ་ནས་ང་རང་རང་སྒོམ་བརྒྱབ་ནས་ཆོས་དེ་འདྲ་ཅིག་ཐོབ་དགོས་ཀྱི་འདུག་བསམ་པས། ད་དགེ་རྒན་ཅིག་ལ་བརྟེན་ནས་དགེ་རྒན་ཅིག་གིས་ཆོས་དེ་འདྲ་ཅིག་བསྟན་རྒྱུ་མེད་པ་ཧ་གོ་གི་རེད། འཛམ་བུ་གླིང་སུ་གཅིག་ད་དངོས་གནས་བྱས་ན་འདི་སྟོན་པ་སྤྲུལ་པ་རེད་བ། དངོས་གནས་བྱས་ན་ཐེག་པ་ཆེན་པོའི་ལུགས་ལྟར་དུ་བྱས་པ་ཡིན་ན་གསང་སྔགས་སེམས་བསྐྱེད་ཚར་བ་རེད་བ། དེ་ཡིན་དུས་འདི་སྤྲུལ་པ་བསྟན་ནས་འཇིག་རྟེན་པའི་གི་ཆོས་འདི་མ་ཡིན་པ། ད་འཇིག་རྟེན་ལས་འདས་པའི་གི་ཆོས་ཅིག་ཁོང་གིས་སྟོན་དགོས་ཀྱི་ཡོད་ར། ཆོས་ཀྱི་འཁོར་ལོ་བསྐོར་དགོས་ཀྱི་ཡོད་ར། སྐབས་དེ་དུས་རྒྱ་གར་ལ་སུ་གཅིག་གིས་ཆོས་དེ་འདྲ་ཞིག་བཤད་མ་མྱོང་བ་ཞིག་ཆོས་ཟབ་མོ་ཞིག་བཤད་དགོས་ཀྱི་ཡོད་ར། དེ་འདྲའི་ཆོས་དེ་ག་རེ་རེད་ཟེར་ན་ད། བཤད་པའི་གི་ཆེད་དུ་དང་པོ་འཇིག་རྟེན་པའི་གི་ལམ་ལ་ཞུགས་ནས་དེ་བཞེངས། དེ་འདི་ཡང་དག་པ་མ་ཡིན་པ་དགོངས་ནས། དེ་ནས་ཁོང་གིས་ད་ཆོས་ ད་ཆོས་སྒྲུབ་སྟངས་དེ་ཡང་སྐབས་དེ་དུས་ཧིན་དི་གི་ཆོས་དེ་ཚོ་མང་ཆེ་བ་དཀའ་སྤྱད་བྱེད་དགོས་ཡོད་ས་རེད། དཀའ་སྤྱད་སྙིང་རུས་བྱས་ནས་དེ་ནི་དེ་འདྲ་བྱས་ནས་སྒོམ་རྒྱག་དཔེར་ན་གཟུགས་པོ་ལ་དུག་ལོག་མི་གོན་ཡ། ཁ་ལག་མི་ཟ་ཡ། དེ་ནས་ཁྲུས་མི་རྒྱག་ཡ་དེ་འདྲ་དགོས་ཀྱི་ཡོད་ས་རེད་བ། དེ་འདྲ་བྱེད་དུས་སྟོན་པས་ཀྱི་ད་འདི་ན་དཔེ་བཞག་འདུག་བ། དཔེར་ན་མེ་སྤར་བ་ཡིན་ན། སྟན་དང་ཟེར་དུས་མེ་གི་རྡོ་དང་ལྕགས་འདི་འདྲ་དྲུད་ནས་མེ་འབར་ཡ་ཡོད་རེད་བ། མེ་འབར་དགོས་ཀྱི་ཡོད་ན། འདི་ལ་རྒྱུ་རྐྱེན་ཚང་བ་ཅིག་དགོས་ཀྱི་རེད། རྒྱུ་རྐྱེན་ཚང་བ་ཅིག་རྡོ་དང་ལྕགས་དང་དེ་ཚོ་ཡོད་ན་ཡང་རློན་པ་རེད་དེ་ཡོད་ན་འབར་གི་མ་རེད། དེ་ཁོ་སྐམ་པོ་ཡོད་དགོས་ཀྱི་རེད། སྐམ་པོ་ཡོད་ས་ཅིག་ད་འདི་འདྲའི་གི་རྒྱུ་རྐྱེན་ཚང་བ་ཡོད་ན་མེ་འབར་གི་ཡོད་རེད་བ། འོ་དེ་ག་ནང་བཞིན་སྒོམ་བརྒྱབ་ནས་ཏིང་ངེ་འཛིན་དངོས་གནས་ཡང་དག་སྐྱེ་དགོས་ཀྱི་ཡོད་ན། ད་མཐའ་གཉིས་ལ་མ་ལྷུང་བ་ཞིག་ཞེ་པོ་དཀའ་སྤྱད་བྱས་ནས་ཟ་ཡ་འཐུང་ཡ་མེད་དེ་འདྲའི་ཅང་ཡང་མ་ཡིན་པ། ཨ་ནི་ཞེ་པོ་རྒྱགས་པ་བྱས་ནས་སྐྱིད་པོ་བྱས་ནས་རྣམ་གཡེང་བྱས་ནས་དེ་འདྲའི་བྱས་ན་ཡང་སྒོམ་ཡང་དག་ཏུ་སྐྱེ་ཐུབ་ཀྱི་ཡོད་མ་རེད། ད་སྒོམ་ཡང་དག་པ་སྐྱེ་དགོས་ཀྱི་ཡོད་ན་མཐའ་གཉིས་ལ་མ་ལྷུང་བ་བྱས་ནས་ས་དབེན་པ། མི་མང་པོ་གི་སྐད་དེ་འདྲ་མེད་ས་ད་ཐག་ཆོད་ནས་སེམས་ཐག་སུ་ཆོད་དགོས་ཀྱི་རེད། མི་གི་ཐག་ཆོད་ནས་སྐྱིད་པོ་བསྡད་བསྡད་ན་དེ་ནས་ཡང་དེ་འདྲའི་ཁོ་དམིགས་བསལ་གྱི་སྒོམ་གྱི་ཉམས་ལེན་ཟེར་གྱི་དེ་སྐྱེ་གི་ཡོད་མ་རེད། ད་ང་རང་སྐྱིད་པོ་གི་ཐག་ཆོད་ནས་དབེན་པ་དེ་འདྲ་ཅིག་ལ་ཏིང་ངེ་འཛིན་མ་སྐྱེས་ཀྱི་བར་དུ་སྒོམ་དགོས་ཀྱི་འདུག་དགོངས། འོ་དེ་འདྲའི་ཐུགས་ལ་འཁྲུངས་པ་རེད་ཟེར། ད་དཀའ་བ་སྤྱད་དགོས། དཀའ་བ་སྤྱད་པའི་མཛད་པ་ཟེར་གྱི་སྟོན་གྱི་ཡོད་རེད། དཀའ་བ་སྤྱད་པ་ཡེ་ཤེས་ཐོབ་བོ་ཞེས་དཔེ་གསུངས་ཤིང་སྔ་མའི་གིས་བཤད་པའི་ཆོས་བཤད་པར་གྱུར་ཏོ། དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པའི་ཡོན་ཏན་ཡོངས་སུ་གདུང་བ་དགའ་བ་འཚོལ་བ་ཉ་གཅིག་བ་ལང་གི་གཅིག་ཟ་བ། སྐྲ་ལ་བ་གྱོན་པ། ད་འདི་ཚོ་རེད། ད་འདི་ཚོ་ཧིན་དི་གི་སྐབས་དེ་དུས་ཆོས་བྱེད་མཁན་ཁ་ཤས་དེ་འདྲ་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་ཉ་གཅིག་ཟེར་དུས་ཆུ་གི་ནང་དུ་སྦ་ལ་གཅིག་ཡོད་རེད་བ། ད་དེ་འདྲའི་གི་དྲེག་པ་འདྲ་བོ་ཟ་བསྡད་མཁན། ཁ་ཤས་བ་ལང་གི་གཅིན་དང་སྐྱག་པ་དེ་འདྲ་ཟ་བསྡད་མཁན། དེ་ནས་ཁ་ཤས་ཀྱིས་སྐྲ་གི་མི་གི་དུར་ཁྲོད་ཀྱི་ནང་གི་སྐྲ་གི་གོས་བཟོ་ནས་གོན་ཡ། དེ་ནས་གཅེར་བུ་དུག་ལོག་རྩ་ནས་མི་གོན་གྱི་གཅེར་བུ་མགོ་བྲེགས་པ། མལ་ལྔ་བསྟེན་པ་ལ་སོགས་པའི་མུ་སྟེགས་པ་རྣམས་ཀྱིས་སུན་དབྱུང་བའི་ཆེད་དུ། གཏིང་སྐྱེས་ཀྱི་ཤར་ཕྱོགས་འཇུག་ངོགས་བདེ་བའི་ཀླུང་། ནཻ་རཉྫ་ནའི་ཀླུང་འགྲམ་དུ་ཟས་དང་སྐོམ་བཅད་དེ་ཏིལ་ཕྱེད་ཕྱེད་ཙམ་གསོག་ནས་བྱ་དཀའ་བའི་སྤྱོད་པ་ལོ་6་ཏུ་མཁའ་ཁྱབ་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། དེ་ནས་བསམ་གཏན་ཞེས་པའི་ཏིང་ངེ་འཛིན་དེ་དེའི་ཚེ་ལྷ་དང་མི་ཁྲི་ཕྲག་12་ཀྱིས་ཐོས་པ་གསུམ་ལ་བཀོད་དོ། དེའི་ཚེ་བདུད་ཀྱི་དཔག་ཚད་80་དམག་གིས་བཀང་སྟེ་གླགས་བཙལ་ཀྱང་གླགས་མ་རྙེད་ནས་མི་སྣང་བར་གྱུར་ཏོ། དེ་ནས་དུས་གསུམ་གྱི་སངས་རྒྱས་ཀྱི་ཐུགས་ཀྱི་འོད་ཟེར་གྱིས་བསླང་བ་དང་། ཚུལ་འདི་བྱང་ཆུབ་མངོན་དུ་བྱ་བར་མི་ནུས་སྙམ་ནས་དེ་ལས་བཞེངས་པ་དང་། ཞིང་བུ་མོ་ལེགས་བྱིན་མ་རྣམས་ཀྱིས་སྔགས་ཏེ་གསེར་གྱི་གཞོང་པ་མགྲིན་ཆེན་དུ་འོ་མས་བཀང་སྟེ་ཕུལ་བས། ཆུ་ཀླུང་ན་ཀླུ་ཡི་བུ་མོ་ཁྲི་བཤམས་པར་ཞུགས་ཏེ་གསོལ་བས་སྣོད་ཆུ་ལ་བོར་བ། ཀླུ་ཡི་རྒྱལ་པོ་རྒྱ་མཚོའི་ཡུལ་བྱེད་པ་དང་ནམ་མཁའ་ལྡིང་དུ་སྤྲུལ་པ་དང་། འཕྲོག་པ་བརྩམས་པ་མ་མཐོང་བས་ལྷ་ཡི་རང་ལུས་ཀྱི་ནང་དུ་བརྒྱ་བྱིན་གྱིས་ཁྱེར་རོ། དེའི་ཚེ་ཐུབ་པའི་སྐུ་བལྟས་ཏེ་གསེར་གྱི་གཏད་པ་ཁྱེར་བ་ལྟ་བུར་གྱུར་པ་དང་། ལྔ་སྡེ་མ་བདེ་ནས་གཽ་ཏ་མའི་འོ་མ་འཐུང་བ་དང་། ཚ་བ་གློད་པའོ་ཞེས་མནན་ནས་ཝཱ་ར་ཎ་སིར་གནས་སོ། ལགས་སོ། ད་དེ་རིང་མཛད་པ་བདུན་པ་ཡན་ཆད་ང་ཚོས་འགྲོ་བ་བྱས། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་བ་འཇོ་བླ་མའི་ཞབས་པད་བརྟན། མི་ཟད་རྒྱལ་པོ་ས་སྡེ་ཡོངས་ལ་ཁྱབ།